ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཁམས་བཟང་། ཨ་ནི་ད་ཁ་སང་ང་ཚོ་ག་རེ་འགྲོ་གི་ཡོད་རེད་ཟེར་ཏེ། ནམ་འཆི་ལ་ངེས་མེད་དེ་སོ་སོ་གི་ཏག་ཏག་ཅིག་དེ་ནས་ཧ་མ་གོ་བའི་ཐོག་ནས་དེ་ནས་སྡིག་པ་ད་འདོད་ཆགས་ཞེ་སྡང་གཏི་མུག་འོ་དུག་གསུམ་པོ་གང་རུང་གི་དབང་གིས་ད་ལས་འདྲ་མི་འདྲ་མང་པོ་ཅིག་བསགས་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་ལ་ཡང་དེ་ནས་འགྱོད་སེམས་ཆེན་པོ་བྱས་ནས་སོ་སོ་གང་བསགས་པའི་ལས་དེ་ཚོ་ནས་བཤགས་སྡོམ་བྱེད་ཀྱི་ཡིན་ཟེར་ནས་ད་ང་ཚོ་དེ་འདྲའི་ཅིག་འགྲོ་ཡིན་པ། ད་དེ་འདྲའི་བྱེད་འོང་དུས་སྒང་ལ་ད་ནམ་འཆི་ལ་ངེས་མེད་ཟེར་དུས་སྒང་འདི་ཁོ་རང་ནང་ལ་བསྡད་འདུག་འོ་དེ་ནས་ངེས་པར་དུ་འཆི་བ་ནམ་འཆི་ངེས་མེད་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་ཟེར་ཤོག་གྲངས་64གི་ནང་ལོགས་ལ་བསྡད་འདུག་ད་ཁ་སང་ང་ཚོ་རྩ་བ་གསུམ་བྱས་དེ་ལ་ཡང་རྒྱུ་མཚན་དགུ་ཟེར་ཏེ་རྒྱུ་མཚན་དང་པོ་གསུམ་དེ། ད་དེ་རྩ་བ་གསུམ་པོ་རེ་རེ་ལ་རྒྱུ་མཚན་གསུམ་གསུམ་གསུམ་བྱས་དུས་སྒང་ལ་རྒྱུ་མཚན་དགུ་ཆགས་འགྲོ་གི་ཡོད་རེད། ད་ག་རེ་རེད་ཟེར་ན་དེའི་རྒྱུ་མཚན་དེ་ཚོ་སོ་སོ་ད་ང་ཚོ་དཔེར་ན་ནམ་འཆི་ལ་ངེས་མེད་བསམ་པ་དེ་ལ་རྒྱུ་མཚན་གསུམ་རེད་བ། ད་དང་པོ་དེ་ལ་ཁ་སང་ང་ཞུས་ཚར་རེད། ད་ནམ་འཆི་ལ་ངེས་མེད་དེ་ལ་རྒྱུ་མཚན་གསུམ་བསམ་བློ་བཏང་འོང་དུས་སྒང་ལ། དཔེར་ན་སོ་སོ་ལ་བསམ་བློ་བཏང་ནས་ང་ལ་ནམ་འཆི་ངེས་པ་ཡོད་མ་རེད། ག་དུས་ཤི་ཧ་གོ་གི་མ་རེད། དོན་དག་དེ་ལབ། ག་རེ་བྱས་ནས་ལབ་པ་ཡིན་ན། ཚེ་ལ་ངེས་པ་ཡོད་མ་རེད། ངའི་ཚེ་དེ་ལ་ཡང་དཔེར་ན་ད་ནས་གནས་སྐབས་ལ་དངོས་གནས་བྱས་ན་ད། དེ་རིང་སང་ཉིན་མི་གི་སྤྱིར་བཏང་གི་ཆ་ནས་ཚེ་ཚད་དེ་བྱས་ན་ད་ལོ་70 80དེ་འདྲའི་འགྲོ་གི་ཅིག་རེད་འདུག་བརྒྱ་ད་དེ་འདྲའི། འོ་དེ་ནི་ཚེ་ལོ་100པ་འགྲོ་དེ་འདྲའི་ལབ་འདུག་ད་ཚེ་ལོ་100པ་རང་དེ་དེ་ཉིད་ཉུང་ཉུང་རེད་འདུག་ད་དོན་དག་དེ་འདྲ་ཅིག་གི་ང་ཚོ་ཚེ་ཚད་དེ་དེ་འདྲ་ཅིག་ཡིན་པ་དེ་ཏག་ཏག་དེ་བསྡད་ནས་ཤི་གི་རེད་པས་ཟེར་ན་འོ་དེ་ངེས་པ་ཡོད་མ་རེད། ཁོ་ཚེ་ལོ་100པ་ཡིན་ན་ཚེ་ལོ་100ཏག་ཏག་ལ་བསྡད་ནས་དེ་འདྲ་ཤི་གི་རེད་པས་ཟེར་ན་དེ་ངེས་པ་ཡོད་མ་རེད། འོ་དེ། དེ་ནས་ནམ་འཆི་ལ་ངེས་པ་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་ཁོ་ཚེ་ལ་ངེས་པ་ཡོད་མ་རེད། དཔེར་ན་ང་ཚོ་དམྱལ་བ་ཟེར་ཡ་འདྲ་བོ་དང་ལྷ་ཟེར་ཡ་འདྲ་བོ་དང་བྱང་སྒྲ་མི་སྙན་ཟེར་ཡ་འདྲ་བོ་དེ་ཚོ་ཁོ་ཚེ་ཚད་ངེས་པ་རེད། ཁོ་ཚོ་ལོ་གཅིག་500བསྡད་དགོས་ཀྱི་ཡོད་ན་500ཏག་ཏག་བསྡད་ནས་མ་གཏོགས་འོ་དེ་མ་ཤི་བ་དེ་འདྲ་ཡོང་གི་འདུག་ད་ང་ཚོ་དེ་ནས་འཛམ་བུ་གླིང་གི་མི་འོ་དེ་ནས་སེམས་ཅན་དེ་ཚོ་གི་ཚེ་ཚད་དེ་ལ་ངེས་པ་ཡོད་མ་རེད། ཁ་ཤས་སྐྱེས་མ་ཐག་ནས་ཤི་འགྲོ་གི་རེད། ཁ་ཤས་ལོ་གཅིག་གཉིས། ཁ་ཤས་ལོ་10 20། འོ་དེ་ནས་ཁ་ཤས་ལོ་70 80ནས་ཤི་འགྲོ་ཉེ། ད་དེ་དཔེ་ཁྱོན་ནས་ང་ཚོ་མཐོང་ཆོས་ལ་ཡོད་པ་དེ་ཡིན་སོང་ཚེ་ལ་ངེས་པ་ཡོད་མ་རེད་ཟེར་བ་དེ་རེད། ཚེ་ལ་ངེས་པ་མེད་པ། དེས་ན་ལུས་ལ་སྙིང་པོ་མེད་པ། ང་ཚོ་རྐང་བརྟེན་ས་གི་ལུས་པོ་དེ་ལ་ཡང་དེའི་གི་ནང་ལོགས་ལ་ཅིག་སྙིང་པོ་ཡོད་པ་རྟག་པ་བརྟན་པའི་རང་བཞིན་ཅན་དེ་འདྲ་ཅིག་ཡོད་པ་ཡིན་ན་ད་ཡང་ཁོ་མ་ཤི་བའི་རེ་བ་རྒྱག་ཡ་འདྲ་བོ་ཅིག་ཡོད་རེད་བ། ད་འོ་དེ་འདྲ་ནི་ཡོད་མ་རེད། དེ་ནས་འཆི་རྐྱེན་མང་གསོན་རྐྱེན་ཤིན་ཏུ་ཉུང་། གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་འདི་ནི་མང་པོ་ཡོད་རེད། བྱས་ཙང་ཤི་བའི་རྐྱེན་ཧ་ཅང་གི་མང་པོ་རེད། གསོན་རྐྱེན་ཉུང་ཉུང་རེད། གསོན་པའི་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་མང་པོ་ཡོད་རེད། དཔེར་ན་ང་ཚོ་ཟ་མ་ཟེར་ཡ་འདྲ་བོ་སྨན་ཟེར་ཡ་འདྲ་བོ་དང་སོ་སོ་བསྡད་ས་གི་ཁང་པ་དེ་ཚོ་ཚང་མ་དེ་དངོས་གནས་བྱས་ན་ང་ཚོ་གསོན་པའི་མཐུན་རྐྱེན་གཅིག་གི་ང་ཚོ་བསམ་བློ་བཏང་གི་ཡོད་རེད། ཡིན་ན་དེ་ཚོ་གི་རྐྱེན་བྱས་ནས་ང་ཚོ་ཤི་འགྲོ་ཡ་མང་པོ་ཡོང་གི་ཡོད་སོང་། བྱས་ཙང་གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་མང་བའི་ཕྱིར་ན་ང་ལ་ནམ་འཆི་ངེས་པ་ཡོད་མ་རེད། འོ་དེ་བསམ་བློ་བཏང་དགོས་རེད། ད་སོ་སོ་སྒང་ལ་བསམ་བློ་བཏང་དགོས། ཕར་ཕྱོགས་གཅིག་ལ་ཕར་བསམ་བློ་བཏང་ཡོང་། སོ་སོ་རང་ལ་བསམ་བློ་བཏང་པ་ཡིན་ན་ཕན་ཐོགས་ཆེ་ཡ་ཡོད་རེད་བ། འོ་དེ་རེད། ད་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། དེ་ལ་ཡང་རྒྱུ་མཚན་གསུམ་རེད་བ། གཉེན་བཤེས་ཀྱིས་མི་ཕན་པ། སོ་སོ་ཤི་བའི་ཚེ་ན་གྲོགས་པོ་གྲོགས་མོ་ལ་སོགས་པ་དང་སོ་སོ་ནང་མི་གཉེན་ཚན་ག་འདྲ་ཅིག་ཡོད་པ་ཡིན་ན་ཕན་གི་མ་རེད། དེ་ནས་ནོར་ལོངས་སྤྱོད་ལ་སོགས་པའི་ཟས་ནོར་ལོངས་སྤྱོད་ཀྱིས་ཕན་གི་མ་རེད། ད་ཟ་ཡག་དང་གོན་ཡག་དང་དཔལ་འབྱོར་ག་ཚོད་ཡོད་ན་ཡང་ཤི་བའི་གནས་སྐབས་དེ་ལ་ནི་ཕན་གི་མ་རེད། འོ་ཡ། ད་དེ་ནི་རང་གི་ལུས་ཀྱིས་ཀྱང་མི་ཕན་པ། བྱས་ཙང་ང་ཚོ་མི་ཚེ་འདི་སྒང་ལ་ཡག་ཡག་པོ་རྒྱུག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 ་ནས་ལུས་པོ་འདི་ཡང་ཁོ་ཤི་བའི་གནས་སྐབས་ལ་དེ་ཏག་ཏག་བཞག་ནས་འགྲོ་ཡ་རེད། བྱས་ཙང་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་ཟེར་ད་རང་། འོ་དེ་ནི་ཁ་སང་རྒྱལ་སྲས་ལག་ལེན་37མའི་ནང་ལ་ཡོད་ཡ་དེ་རེད། ཁོ་མགྲོན་པོ་གི་མགྲོན་ཁང་བཞག་པ་ནང་བཞིན་བྱས་ནས་འགྲོ་ཡ་མ་གཏོགས་ལུས་པོ་དེ་མཉམ་དུ་འཁྱེར་ཡ་དེ་འདྲ་ཡོང་གི་མ་རེད། འོ་དེ་ཆ་ནས་ད་ཁོ་རྩ་བ་གསུམ་རྒྱུ་མཚན་དགུ་ཟེར་ཡ་དེ་དེ་འདྲ་ཅིག་འོ་དེ་ཆ་ནས་ད་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་དེ་ཕན་ཐོགས་མི་འདུག་བསམ་པ་རེད། འོ་དེ་བསམ་བློ་བཏང་དགོས་རེད། ད་དེ་ནི་དེ་འདྲ་ཅིག་ཡིན་སོང་ཙང་རྩ་བ་གསུམ་རྒྱུ་མཚན་དགུ་ལ་བསམ་བློ་བཏང་དུས་སྒང་ལ་ད་དེ་གི་འོག་དེ་ལ་ང་ཚོ་ཐག་གཅོད་ཅིག་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། ང་ངེས་པར་ཤི་བའི་འཆི་ཁར་ཕན་ངེས་ཀྱི་ཆོས་ངེས་པར་དུ་བྱེད་ཀྱི་ཡིན་བསམ་པའི་ཐག་གཅོད་ཅིག་བྱེད་དགོས་ཀྱི་རེད། ནམ་འཆི་ལ་ངེས་པ་མེད་པའི་ད་ལྟ་ཉིད་ནས་པས་ངས་ཆོས་བྱེད་ཀྱི་ཡིན་བསམ་པ་འདྲ་བོ་ད་ག་རང་ད་ལྟ་ནས་འགོ་བཙུགས་ དགོས་ཡ་འོ་དེ་ཐག་ཆོད་མ་གཏོགས་སང་ཉིན་གནངས་ཉིན་རྗེས་མ་དེ་འདྲའི་བྱས་པ་ཡིན་ནམ་འཆི་ལ་ངེས་པ་ཡོད་མ་རེད། ཁོ་ཤི་བ་སྔོན་ལ་ཡོང་དང་སོ་སོ་གི་ཆོས་བྱེད་ཡ་རག་མ་རག་དེ་ནི་ཉེན་སོ་ཡིན་སོང་ཙང་ད་ལྟ་ནས་འགོ་བཙུགས་ནས་ཆོས་བྱེད་དགོས་ཐག་ཆོད་ཅིག་བྱེད་དགོས་ཀྱི་རེད། དེ་ནས་ཡང་ང་ཚོ་ལོངས་སྤྱོད་དང་སོ་སོ་གཉེན་ཉེ་ཚན་དང་སོ་སོ་གི་ལུས་པོ་ལ་སོགས་པའི་ཆེད་དུ་དུས་ཚོད་མང་པོ་ཅིག་བཏང་བཞག་དགོས་རེད་བ། འོ་དེ་འདྲའི་གི་ཆེད་དུ་དུས་ཚོད་མང་པོ་མ་བཏང་བ་བྱས་ནས་འོ་སོ་སོ་གི་དེ་ནི་འཆི་ཁ་ཕན་ངེས་ཀྱི་ཆོས་ཁོ་ན་འོ་སྒྲུབ་དགོས་པ་ཐག་ཆོད་ཅིག་བྱེད་དགོས་ཀྱི་རེད། འོ་ད་དེ་ཐག་ཆོད་གསུམ་དུ་བྱས་པ་ཡིན་ན། ད་དེ་ང་ཚོ་ཅིག་ཆོས་ཡག་པོ་ཅིག་ད་དེ་ཡང་དག་པ་ཅིག་མ་ཡོང་བ་དེ་ང་ཚོ་ཆོས་པ་དེ་ཚོ་ཡིན་ན་ཡང་ཆོས་ཡང་དག་པ་ཅིག་མ་ཡོང་བ་དེ་གཙོ་བོ་དེ་ནི་འཆི་བ་མི་རྟག་པ་ལ་ཡ་དེ་ནི་སོ་སོ་གི་བསམ་བློ་ཡག་པོ་མ་བཏང་བ་དང་འདི་ལ་གོ་བ་ཡག་པོ་ཅིག་མེད་པའི་རྐྱེན་གྱིས་དེ་ཡོང་དགོས་རེད་བ། འོ་ད་དེ་ག་རེ་ཟེར་ནས། འདི་ལ་ཡ་དེ་ནི་འདི་གལ་ཆེན་པོ་ཡིན་པ་དེ་ནི་སངས་རྒྱས་བཅོམ་ལྡན་འདས་མདོ་ཁོ་རང་ནང་ལ་འདུ་ཤེས་ཐམས་ཅད་ཀྱི་ནང་ནས་འདུ་ཤེས་མཆོག་ཏུ་གྱུར་པ་ནི་མི་རྟག་པར་འདུ་ཤེས་པའི་འདུ་ཤེས་ཡིན་ནོ་གསུངས་རེད། དེ་ཙམ་དུ་མ་ཟད་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་འཛམ་བུ་གླིང་ལ་མི་ཡི་དབང་དུ་བྱས་ནས་ཆོས་འཁོར་ཐོག་མ་གསུངས་པའི་ཚེ་བདེན་པ་བཞི་དང་པོ་གསུངས་རེད། བདེན་པ་བཞི་གི་ནང་ནས་དང་པོ་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་གི་ནང་ནས་ཀྱང་སྡུག་བསྔལ་བདེན་པའི་ཁྱད་ཆོས་འམ་རྣམ་པ་བཞི་དེ་དང་པོ་གསུངས། རྣམ་པ་བཞི་གི་ནང་ནས་དང་པོ་བ་དེ་ནི་མི་རྟག་པ་དེ་དང་པོ་གསུངས་རེད་བ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྐད་ཅིག་སྐད་ཅིག་གི་ཁོ་འགྱུར་བའི་རང་བཞིན་གྱི་མི་རྟག་པ་རེད་ཟེར་ནས་ད་དང་པོ་འོ་དེ་ནི་མི་རྟག་པ་གསུང་གི་ཡོད་རེད་བ། བྱས་ཙང་ང་ཚོ་ཆོས་ཀྱི་འཇུག་སྒོ་ཡང་དེ་ནི་མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་ཡིན་གསུང་གི་ཡོད་རེད། འོ་དེ་ཡིན་དུས་གང་དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། ང་ཚོ་ཡང་མཐོ་བོ་འདྲ་བོ་ཅིག་ལ་ཡང་དེ་ནི་བསམ་བློ་རྐྱང་རྐྱང་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་དེ་ནི་ཅིག་གསང་སྔགས་ཀྱི་ཉམས་ལེན་དང་དེ་ནི་མང་པོ་ཅིག་ལ་བསམ་བློ་བཏང་། མུ་གེ་དང་པོ་ནི་ཡང་དེ་ནི་གོ་རིམ་དེ་ཏག་ཏག་བརྒྱུད་ནས་མ་འགྲོ་བ་བྱས། དེ་མ་འགྲོ་དུས་གང་ལ་ཆོས་ཉམས་ལེན་དང་སྤུས་དག་པོ་ཡོང་གི་མེད་རེད། འོ་ད་དེ་ངེས་པར་དུ་གོ་རིམ་དེ་ངེས་པར་དགོས་ཀྱི་ཡོད་རེད། ཚང་ལ་མ་ནོར་བ་ཟེར། གོ་རིམ་མ་ནོར་བ་ཅིག་དགོས་ཀྱི་ཡོད་རེད་ཟེར་ཡ་ད་དེ་གནད་འགག་ཡིན་ས་རེད། ད་ཚེ་ལ་ནོམ་པ་མེད་ཅིང་། འགྲུབ་བྱེད། འགྲུབ་བྱེད་ཟེར་ན་དཔེ་ཁོ་དེ་ཟད་བྱེད། འོ་དེ། འགྲུབ་བྱེད་བར་མ་ཆད་དུ་ཡོད་པས་ངེས་པར་འཆི་ཞིང་། སྡིག་པ་དང་བཅས་བཞིན་དུ་འཆི་བས་འཇིགས་པ་ཟེར། བྱས་ཙང་ཚེ་ལ་ནོམ་པ་ནི་ཡོད་མ་རེད། སྐད་ཅིག་སྐད་ཅིག་ནི་ཟད་འགྲོ་རེད། དཔེར་ན་ད་གིན་ང་འདི་སླེབས་པ་དང་ད་གཉིས་ཀྱི་བར་རིགས་ལ་ད་སྐར་མ་ག་ཚོད་ཙམ་འགྲོ་ས་རེད། དེ་སྐར་མ་འགྲོ་བ་ནང་བཞིན་གྱི་སོ་སོ་གི་མི་ཚེ་དེ་ཡང་དེ་འདྲ་ཞིག་ཕར་ཟད་འགྲོ་གི་རེད། འོ་ཚེ་ལ་ནོམ་པ་ནི་ཡོད་མ་རེད། ཨ་ནི་དཔེ་ཚེ་དཔེ་དེ་ནི་བར་ཆད་དང་ད་ཚེ་ཟད་བྱེད་ནི་དཔེ་ཁྱོན་ནས་མང་པོ་ཡོད་རེད། ཁོ་བར་མ་ཆད་དུ་བྱས་པ་རྒྱུན་མ་ཆད་པ་ཆུ་འགྲོ་བ་ནང་བཞིན་བྱས་ནས་ང་ཚོ་འོ་དེ་དེ་ནི་མདོ་ཁོ་རང་ནང་ལ་བསྟན་འདུག་ཨ། འོ་དེ་ནི། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར། སྟོན་ཀའི་སྤྲིན་པ་དེ་ཁོ་ཅིག་གཅིག་ཙམ་གཅིག་ཙམ་མ་གཏོགས་ཅིག་ཁོ་བརྟན་པོ་འདྲ་བོ་ཅིག་ཡོང་གི་ཡོད་མ་རེད། སྟོན་ཀའི་སྤྲིན་དང་འདྲ་ཟེར། འོ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་ཟེར། ཨ་ནི་ང་ཚོ་སྐྱེ་བ་དང་འཆི་བ་དེ་ཚོ་ཨ་ནི་ང་ཚོ་འཆམ་རྒྱབ་མཁན་ལ་ལྟ་ས་འགྲོ་བ་ནང་བཞིན། འཆམ་རྒྱབ་མཁན་དེ་གི་ཅིག་ཡང་ད་དུག་ལོག་མ་འདྲ་འདྲ་གོན་ནས་ཡང་སླེབས་ཡོང་གི་རེད། ཡང་དེ་དུ་བརྗེ་པོ་ལོག་ནས་ཡང་གཞན་དག་ཅིག་ཨ་ནི་དེ་འདྲ་དེ་འདྲ་སླེབས་ཡོང་གི་རེད། འོ་དེ་གར་ལ་ལྟ་དང་མཚུངས་ཟེར། འོ་དེ། འོ། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། བྱས་ཙང་ང་ཚོ་གི་འོ་དེ་ནི་མི་ཚེ་དེ་ནམ་མཁའི་གློག་ནང་བཞིན་སྐད་ཅིག་མ་ཅིག་རེད། རི་གཟར་འབབ་ཆུ་ལྟ་བུར་མྱུར་མགྱོགས་འགྲོ། རི་གཟར་པོ་ཅིག་གི་སྒང་ནས་མར་དེ་ནས་ཆུ་མར་དེ་འདྲས་བྱས་ནས་འབབ་འགྲོ་ན་མར་ཤ་དེ་ནས་མར་ཁ་ཐུག་འགྲོ་གི་རེད། ཡང་བསྡད་ཚེ་སོ་ཡང་མར་འགྲོ། ཡང་བསྡད་ཚེ་སོ་མར་འགྲོ། དེ་འདྲས་བྱེད་གི་མ་རེད་བ། ཁོ་ཤ་དེ་ནས་མར་ཁ་ཐུག་མར་འགྲོ་བཞག་གི་རེད་བ། འོ། འོ་ད་དེ་ནང་བཞིན་ཅིག་ང་ཚོ་མི་ཚེ་དེ་དེ་འདྲས་ཅིག་གི་ནང་ལ་འགྲོ་བཞག་གི་ཡོད་རེད། རྒྱུན་མཐུད་ནས་འོ་དེ་འདྲས་ཅིག་གི་རྫོགས་འགྲོ་གི་ཡོད་རེད། འོ་ད་དེ་ཡིན་དུས་གང་ལ་ཡ་ད་དེ་འདྲའི་ཅིག་གི་གནས་སྐབས་ལ་སོ་སོ་གི་ཤི་ནས་སྡིག་པ་དང་བཅས་བཞིན་དུ་སོ་སོ་ཤི་སོང་ན་ད་ཧ་ཅང་གི་ཞེད་སྣང་ཚ་བོ་རེད་ཤག་འོ་དེ་ཡིན་དུས་ངེས་པར་དུ་སོ་སོ་མ་ཤི་བའི་སྔོན་ནས་སྡིག་པ་དེ་བཤགས་ཐབས་བྱེད་དགོས་འདུག་ཟེར་ཡ་ད་དེ་རེད། ཉིན་མཚན་སྡོད་པ་ཡོད་མེད་པར། ཉིན་དང་མཚན། ཡང་ང་ཚོ་ཉིན་མཚན་ནག་གོང་ལ་གཉིད་ཁུག་པའི་གནས་སྐབས་ལ་ཁྱོན་ནས་སོ་སོ་གི་ཚེ་དང་མ་འགག་པ་བྱས་ནས་སོ་སོ་བསྡད་བསྡད་པ་ཡིན་ན་ད་འགྲིག་གི་འདུག་དེ་འགག་འགྲོ་གི་རེད། ག་རེ་རེད་ཟེར། དཔེར་ན་ང་ཚོ་ཆུ་ཚོད་10་པ་འདྲ་བོ་ཅིག་གི་གཉིད་པ་ཡིན་ན་དེ་ནི་11་དང་པོ་ནས་སང་ཉིན་ཞོགས་ཀའི་ཆུ་ཚོད་5་པ་ནས་ལངས་གི་ཡོད་པ་ཡིན། དེའི་བར་ལ་ཆུ་ཚོད་ག་ཚོད་ཙམ་དུ་འགྲོ་ས་རེད། འོ་དེ་དང་མཉམ་དུ་སོ་སོ་གི་མི་ཚེ་དེ་འགྲོ་བཞག་གི་ཡོད་རེད་མ་གཏོགས། ཉེ་བའི་རིང་འདི་ལ་སོ་སོ་གི་མི་ཚེ་ཁྱོན་ནས་མ་རྫོགས་ནས་ཁོ་བརྟན་པོ་བྱས་ནས་བསྡད་བསྡད་གི་ཡོད་པ་ཡིན་ན་ཡང་ང་ཚོས་ལྟ་ཡ་ཡོད་རེད་བ། དེ་འདྲ་ཡང་མ་རེད། ཡང་ན་ཉི་མའི་གུང་ལ་ཡང་ང་ཚོ་མི་ཚེ་དེ་ཁྱོན་ནས་རྫོགས་གི་མེད་པ་ཡིན་ན་ཡང་ལྟ་ཡ་ཡོད་རེད། དེ་འདྲ་ཁྱོན་ནས་མ་རེད། ཉིན་མཚན་སྡོད་པ་ཡོད་མེད་པར། འོ་ཉིན་མཚན་ཀུན་ཏུ་དཔེ་ང་ཚོ་ཉིན་མཚན་དུས་དྲུག་ལབ་གི་རེད་བ། འོ་ད་ཉིན་མཚན་ག་དུས་ཡིན་པ་ཡིན་ན་ཁོ་མི་ཚེ་དེ་རྫོགས་རྫོགས་པ་རེད། ཁོ་སྐད་ཅིག་ཀྱང་མི་སྡོད་པར་འགག་འགྲོ་གི་ཡོད་རེད། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། དེ་བྱས་ཙང་ཚེ་འདི་ཉིན་དང་མཚན་ཚང་མ་ལ་མི་ཚེ་དེ་ འོ་དེ་ནས་ཟད་འགྲོ་གི་རེད། གོད་པ་ཟེར། གོད་འགྱུར་ཞིང་ཟེར་ཏེ་ཟད་འགྲོ་གི་ཡོད་རེད། འོ། གོད་འགྱུར་ཞིང་། གནོད་པ་ཀུན་ནས་འོང་མེད་ན། ད་ཁོ་རྫོགས་འགྲོ། ཚེ་དེ་རྫོགས་འགྲོ་འདུག་འོ་ན་དེ་ལ་སྣོན་པ་འགྲོ་གི་ཡོད་རེད་ཟེར་ན། སྣོན་པ་ཅུང་ཟད་ཀྱང་རྒྱག་ཡ་ཡོད་མ་རེད། ཀུན་ནས་ཡོད་མ་ཡིན། ཡང་བསྐྱར་སྣོན་པ་རྒྱག་ཡ་འགྲོ་ཁྱོན་ནས་ཡོད་མ་རེད་གསུང་གི་རེད། འོ་དེ། གནོད་པ་ཀུན་ནས་ཡོད་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར། ད་ང་ག་རེ་བྱས་ནས་ཤི་གི་མ་རེད། ངེས་པར་དུ་ཤི་གི་རེད། ཚེ་ནི་རྫོགས་འགྲོ་གི་ཡོད་རེད། སྣོན་པ་ནི་རྒྱག་ཡ་ཡོད་མ་རེད། ད་མ་ཤི་ནས་འགྲོ་ས་མི་འདུག་ཨ། བྱས་ཙང་། དེ་ཡང་ཅིག་འོ་དེ་ནི་རྗེས་མ་ཤི་གི་རེད་ཟེར་ཡ་དེ་ཡོང་གི་མ་རེད། ཁོ་ནམ་འཆི་ངེས་མེད་ཡིན་སོང་། འོ་དེ་ནས་གསུང་གི་འདུག་ད་ལྟ་གུང་ཐང་རིན་པོ་ཆེ་གི་ད་ལྟ་བསླབ་བྱ་ནང་ལ་ཡང་དེ་ནས་ཡོད་རེད། ཉིན་མཚན་གྱི་བྱི་བ་དཀར་ནག་གཉིས། ཚེ་འཆིང་ཐག་གི་རྩྭ་ཕུང་རེས་ཀྱིས་ཟ། དེ་མ་ཟད་སྐད་ཅིག་རེ་རེས་ཀྱང་། དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ། འོ་དེ་གསུངས། དེ་ག་རེ་གསུང་གི་རེད་ཟེར། ང་ཚོ་ཉིན་དང་མཚན་མོ། ཉིན་མོ་དང་མཚན་མོ་གཉིས་པོ་དེ་བྱི་བ་དཀར་ནག་གཉིས་ལ་སྦྱར། རྩྭ་ཟ་མཁན་གྱི་བྱི་བ་ང་ཚོ་རི་སྒང་ལ་ཡོད་དེ་གཉིས། བྱི་བ་དཀར་པོ་གཅིག་དང་ནག་པོ་གཅིག་དཀར་པོ་དེ་ཉི་མའི་གུང་ལ་དཔེ་སྦྱར། བྱི་བ་ནག་པོ་དེ་མཚན་ནག་གུང་ལ་དཔེ་སྦྱར། ད་ཕར་ཕྱོགས་ལ་རྩྭ་སྤོང་མ་ཅིག་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁོ་གཉིས་བྱི་བ་དཀར་པོ་དང་ནག་པོ་གཉིས་ཁོ་གཉིས་རེས་མོས་བྱས་ནས་རྩྭ་སྤོང་མ་དེ་འདི་འདྲ་ཟ་བསྡད་པ་ཡིན་ན། རྩྭ་སྤོང་མ་དེ་རྫོགས་ཡ་ཉག་གཅིག་རེད་མ་གཏོགས་ཁོ་དེ་ནི་མ་རྫོགས་ནས་ལྷག་གི་མ་རེད། ཁོ་གཉིས་ག་རེ་ཟེར་རེས་མོས་བྱས་ནས་ཟ་བསྡད་ཡོད་རེད་བ་ཟེར། འོ་དེ། དེ་ནང་བཞིན་གྱི་ང་རང་ཚོ་གི་མི་ཚེ་དེ་རྩྭ་སྤོང་ནང་བཞིན་དུ་བྱས། ཉིན་མོ་དང་མཚན་མོ་གཉིས་དེ་ད་གི་བྱི་བ་ནང་བཞིན་བྱས། བྱས་ཙང་ཉིན་དང་མཚན་གཉིས་ཀྱི་ང་ཚོ་མི་ཚེ་དེ་རྫོགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ངེས་པར་ཤི་གི་རེད། འོ་ཉིན་མཚན་གྱི་བྱི་བ་དཀར་ནག་གཉིས། ཚེ་རྩྭ་སྤོང་གི་འཆིང་ཐག་རེས་ཀྱིས་ཟ། དེར་མ་ཟད། དེ་མ་ཟད་སྐད་ཅིག་རེ་རེ་ཀྱང་སྐད་ཅིག་དཔེ་ཁོ་འགྱུར་ནས། དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ། འོ་དེ་ནི་དཔེ་འཆི་བ་མི་རྟག་གི་ཁ་ལ་ཕར་ཐག་ཉེ་རུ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 ་འགྲོ་བཞག་ཡོད་རེད། འོ་དེ་ཡིན་དུས་གང་ལ་ང་ཚོ་ངེས་པར་དུ་འོ་ད་དེ། འོ་དེ་ནས་གཟབ་གཟབ་བྱེད་དགོས་ཡ་དང་། འོ་ད་ཅིག་སོ་སོ་མ་ཤི་བའི་སྔོན་ལ་ཡང་སོ་སོའི་སྡིག་སྒྲིབ་སྦྱང་ཐབས་བྱེད་ཡ་དེ། ད་འདི་སྤྱོད་འཇུག་གི་ནང་ལ་གང་གསུངས་ཡོད་པ་དེ་སོ་སོ་ལག་ལེན་ལ་བཀལ་ཏེ་ཐུབ་པ་ཅིག་དེའི་དོན་བསམ་སྒོམ་དེ་འདྲ་བྱེད་པ་ཡིན་ན། ད་དངོས་གནས་སྡིག་པ་མང་པོ་དག་འགྲོ་གི་ཡོད་རེད་བ། འོ་དེ་འདྲ་རེད། ད་ནང་བཞིན་གྱི་གོང་ཐང་གི་བསླབ་བྱ་ནང་ལ་དཔེ་མི་སྲིད་ཡག་པོ་རེད། ག་རེ་རེད་ཟེར་དུས་གང་ལ། འདི་ཕྱི་རེད། འདི་ཕྱི་སྐྱབས་སུ་བླ་མ་བསྟེན་ན་ཡང་ཟེར། ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སྐྱབས་གནས་བླ་མ་རིན་པོ་ཆེ་ཁྱེད་རང་ཡིན་ཟེར་ནས་ང་ཚོ་ཕྱོགས་གཅིག་ནས་དེ་འདྲ་ཅིག་བྱེད་དགོས་རེད་ཟེར། བདེན་ཁ་རང་གིས་བཟུང་བ་ཟེར། ཡི་རེ་མུག་ཟེར། བྱས་ཙང་། ཡིན་ན་ཡང་ཚེ་འདི་ཕྱི་ཐམས་ཅད་ཀྱི་སྐྱབས་གནས་བླ་མ་དང་དཀོན་མཆོག་ཡིན་ཟེར་ནས་ང་ཚོ་ཕྱོགས་གཅིག་ནས་དེ་ལབ་དགོས་རེད། ཡིན་ན་ཕྱོགས་གཅིག་ནས་ཁོ་ཚོ་གི་གསུང་འདི་ཚོ་ཕར་ཟུར་དུ་ལ་བཞག་ནས། བདེན་ཁ་ཚང་མ་དེ་སོ་སོ་གི་འདོད་ཕྱོགས་རྐྱང་རྐྱང་གི་ཐོག་ནས་དེ་ནས་ཐག་གཅོད་བྱས་ནས་འགྲོ་བཞག་གི་ཡོད་རེད། བླ་མ་དང་དཀོན་མཆོག་གིས་ག་རེ་ག་རེ་གསུངས་ནས་ག་རེ་གསུངས་པ་ཡིན་ན་དེ་ད་ག་རང་ཟུར་ལ་བཞག་རྐྱང་བྱས། དེ་ལ་ཡང་དཔེ་ཁྱོན་ནས་སོ་སོ་གི་ཅིག་ཐེ་ཚོམ་འདྲ་བོ་ཙམ་ཡང་མ་ཟ་བ་བྱས་ནས། ཨ་ནི། སོ་སོ་གི་འདོད་ཕྱོགས་གཙོ་བོ་བྱས་ནས་འགྲོ་བཞག་ཡོད་རེད། དེ་ཧ་ཅང་གི་སེམས་ཕངས་པོ་རེད། བློ་ཕངས་པོ་རེད་ཟེར་བ་རེད། ངོ་དེ་ནི་ཡི་རེ་མུག་ཟེར་ཏེ། དཔེ་ཡི་རེ་མུག་ཟེར་ཏེ། འོ་བློ་ཕངས་པོ་དང་ཞེ་ཁྲེལ་བོ་དང་། འོ་དེ་ནི་སེམས་པ་སྐྱོ་བའི་གནས་ཅིག་རེད་ཟེར་བ་རེད། ད་དོན་དག་དེ་དངོས་གནས་དྲང་གནས་རེད། འོ་ཁོ་ཚོ་གིས་གང་གསུངས་པ་དེ་ང་ཚོ་སྐྱིད་སྡུག་ཡོང་ནས་ཡོང་བའི་སྐབས་དང་ཅིག་ནམ་ཞག་སྐྱིད་སྡུག་གི་མི་ཚེའི་ནང་ལོགས་ལ་ཡིན་ན་ཡང་ངེས་པར་དུ། འོ་བླ་མས་སྔ་མ་དེ་འདྲ་གསུངས་ཡོད་རེད། ད་དེ་དེ་གསུངས་ཡོད་རེད། ད་དེ་སྐབས་ལ་ད་ལྟ་ང་ལ་འདི་འདྲ་ཡོང་གི་འདུག་ད་དེ་སྐབས་ལ་བསམ་བློ་འདི་འདྲ་བཏང་དགོས་རེད་བསམ་བསམ་འདྲ་བོ་དྲན་པ་ཡིན་ན་ཡང་། སོ་སོ་མི་ཚེ་གི་དཀའ་ངལ་དེ་ཏོག་ཙམ་དེ་འདྲ་གི་རྐྱེན་གྱིས་ཉུང་རུ་འགྲོ་བ་ཡིན་ན་ཡང་ད་ཕན་ཐོགས་རེད་བ་ཡ། བྱས་ཙང་ང་ཚོས་དེ་འདྲ་ལ་ཁྱོན་ནས་བསམ་བློ་དང་མ་བཏང་། སངས་རྒྱས་ཀྱི་གསུང་དང་སོ་སོ་གི་བླ་མའི་དེ་ནི་བཀའ་སློབ་དེ་ཚོ་ཚང་མ་དང་དྲན་པ་རྩ་བརྗེད་བྱས། སོ་སོ་ལ་འདི་དཀའ་ལས་ཅིག་ཡོང་དུས་སྒང་ལ་དེ་ནི་ཅིག་ཆོས་ལོག་ཞིག་ནས་དཔེ་དེ་སེལ་དགོས་སྣང་འདྲ་བོ་ཤར་ནས། དེ་ནི་མང་པོ་ཅིག་གི་འབད་བརྩོན་འདྲ་བོ་ཅིག་མང་པོ་ཅིག་བྱས་བསྡད་ཡོད་རེད་བ། འོ་དེ་དེ་ཕྱི་ལོགས་ལ་དེ་ནི་རེ་བ་བརྒྱབ་ནས་ཟིག་གི་100%སེལ་ཡ་ཁག་པོ་རེད། དེ་ལས་ནང་གི་བསམ་བློ་གི་ཐོག་ནས་སོ་སོ་འོ་གང་ཐུབ་ཐུབ་ཀྱི་ཐོག་ནས་སེལ་ཐབས་བྱས་པ་ཡིན་ན་དེ། འོ་དེ་ནི་ཡང་ཅིག་སེལ་ཐུབ་ཡ་དང་། འོ་དེ་ནི་གལ་སྲིད་ཉི་མའི་ཕར་ཕྱོགས་གཙང་མ་གཙང་རྐྱང་རྙོག་དྲ་དེ་སེལ་མ་ཐུབ་པ་ཡིན། སོ་སོ་སེམས་ལ་ཡང་དཀའ་ངལ་མེད་པ། དཀའ་ངལ་ཞིག་ཆུང་རུ་འགྲོ་ཡ། འོ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་ཡོང་གི་རེད། ད་དེའི་འོག་ཏུ་ག་རེ་ཡོད་རེད། ནོར་རྐུན་མཐོང་ནས་ཤིན་ཏུ་ཟོན་བྱེད་ཀྱང་། འོ། ནོར་རྐུན་མ་ཡོང་གི་རེད་བསམ་ནས་སོ་སོ་ལ་ཅིག་སྒོར་མོ་དང་ད་ཅིག་ཅ་ལག་འདྲ་བོ་དེ་འདྲའི་ནང་ལ་ཡོད་པ་ཡིན་ན། ཨ་ངའི་ནང་ལ་རྐུན་མ་ཅིག་ཡོང་ན་བསམ་པ་འདྲ་བོ་དེ་འདྲའི་དཔེ་གཟབ་གཟབ་བྱེད་དགོས་རེད། རྐུན་མ་ཅིག་ཡོང་ན་དེ་ངའི་ཅ་ལག་ཅིག་ལམ་ཁ་ལ་འགྲོ་བའི་སྐབས་ལ་ཡིན་ན་སོ་སོ་ཅིག་དེ་འདྲའི་ཅ་ལག་ཡོད་པ་ཡིན་ན་ད་དེ་དཔེ་གཟབ་གཟབ་བྱས་ནས་ཞེ་པོ་ཅིག་དཔེ་ད་ལྟ་རྐུན་མ་ཤོར་འགྲོ་གི་རེད་བསམ་ནས། འོ་དེ་ནས་ཞེ་པོ་ཅིག་དེ་སྲུང་སྐྱོབ་བྱེད་གི་རེད། ད་དེ་ཡང་དགོས་དགོས་རེད། ང་ཚོ་ནོར་ལོངས་སྤྱོད་ལ་སོགས་པ་ཡང་རྐུན་མ་ཤོར་ན་དཔེ་ཕངས་པོ་རེད་བ་ཡ། དེ་སྲུང་དགོས་རེད། མ་སྲུང་ཟེར་གོ་མ་རེད། དེ་སྲུང་དགོས་ཀྱི་ཡོད་རེད། ནོར་རྐུན་མཐོང་ནས་ཤིན་ཏུ་ནོར་རྐུན་མ། ནོར་རྐུན་མ་རྒྱབ་མཁན་ཡོད་པ་དེ་ང་ཚོས་མཐོང་ནས་དེ་ཧ་ཅང་གི་གཟབ་གཟབ་བྱེད་ཀྱི་འདུག་དོགས་ཟོན་བྱེད་ཀྱི་འདུག་དེ་རྐུན་མ་མ་ཤོར་བའི་ཐབས་ལམ་བྱེད་ཀྱི་འདུག་ཨོ་དེ་ནས་མང་པོ་ཞིག་བྱེད་ཀྱི་འདུག་ཨ་ཟེར། མི་རྐུན་གཤིན་རྗེ་བཟོད་མེད་ཡི་རེ་མུག་ཟེར་བ་དེ་རེད། མི་རྐུན་མ་རྒྱབ་མཁན་ནོར་རྐུན་མ་རྒྱབ་མཁན་དེ་རྐུན་མ་རེད་པ། འོ་དེ་ཁོ་རྐུན་མ་འདུག་ཟེར་དུས་སྒང་ལ་ང་ཚོས་དཔེ་གཟབ་གཟབ་བྱེད་ཀྱི་རེད། ཡིན་ན་མི་རྐུན་མ་རྒྱབ་མཁན་དེ་ང་ཚོ་ཚེ་སྲོག་རྐུན་མ་རྒྱབ་མཁན་དེ་སུ་རེད་ཟེར་ན་འཆི་བ་མི་རྟག་པ་རེད། འཆི་བདག་གཤིན་རྗེ་རེད། འོ་དེ་མི་རྐུན་གཤིན་རྗེ་བཟོད་མེད་ཡི་རེ་མུག་ཟེར། འོ་དེ་རེད། བྱས་ཙང་མི་རྐུན་ག་རེ་ཟ། འོ་དེ་ནས་ག་རེ་ཟ། སོ་སོ་གི་དེ་ནས་འཆི་བ་མི་རྟག་པ། རྐུན་མ་དང་འདྲ་བའི་འཆི་བ་མི་རྟག་པ་དེ་གི་སོ་སོ་གི་ཚེ་སྲོག་དེ་རྐུན་མ་རྒྱབ་འགྲོ་བ་གང་དེ་ནས་འཕྲོག་འགྲོ་ཡ་དེ་ལ་གཟབ་གཟབ་བྱེད་མཁན་སུ་གང་ཡོད་མ་རེད། དེ་ཧ་ཅང་གི་བློ་ཕམ་པོ་རེད། འོ་དེ་ནས་སེམས་དེ་ནས་སྐྱོ་བའི་གནས་ཅིག་ཆགས་བསྡད་ཡོད་རེད། ཅ་ལག་རྐུན་མ་ཁྱེར་འགྲོ་གི་འདུག་བསམ་པ་འདྲ་བོ་བསམ་བློ་བྱས་ནས་གཟབ་གཟབ་བྱས་པ་ནང་བཞིན་ཅིག་གི་འོ་དེ་ནི་འཆི་བ་མི་རྟག་ལས་མ་འདས་པའི་ང་ཚོ་འཆི་བ་ལས་མ་འདས་པའི་ངེས་པར་དུ་ད་དངོས་གནས་དྲང་གནས་ཅིག་མ་ཤི་བའི་སྔོན་དུ་ལ་སོ་སོ་གི་ཅིག་འཆི་ཁ་ལ་ཕན་ངེས་ཀྱི་ཅིག་ཆོས་ཅིག་སྒྲུབ་དགོས་འདུག་བསམ་པ་འདྲ་བོ་གཟབ་གཟབ་ཅིག་བྱེད་དགོས་འོ་དེ་གསུང་དགོས་རེད་མ་གཏོགས། གཞན་དེ་ནས་སྐྲག་ནས་བསྡད་བསྡད་ཤོག་ཟེར་དགོས་མ་རེད། སྐྲག་ནས་བསྡད་བསྡད་པ་ཙམ་གྱིས་ཕན་གི་མ་རེད་བ། ང་ཤི་གི་རེད་བསམ་ནས་ཞེད་སྣང་རྐྱང་རྐྱང་བྱས་ན་དེ་ཙམ་གྱིས་ཕན་གི་མ་རེད། དེ་ཞེད་སྣང་བྱེད་སྟངས་སྡུག་ག་དེ་རེད། ཁོ་དེ་ཞེད་སྣང་དེ་སླེབས། ཞེད་སྣང་སླེབས་པ་ལ་བརྟེན་ནས་ད་ཁོ་མ་འཆི་བ་ནི་བྱེད་ཡ་ཡོད་མ་རེད། སུ་གང་ལ་བྱེད་ཡ་མ་རེད། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོ་དེ་ནས་སྨན་པའི་རྒྱལ་པོ་ཕེབས་པ་ཡིན་ན་ཡང་ང་ཚོ་མི་ཤི་བ་ཁྱོན་ནས་བཟོ་ཐུབ་གི་མ་རེད། རེད་བ། ད་ཁོ་མ་ཤི་ནས་འགྲོ་ས་ཡོད་མ་རེད། ཁོ་སྐྱེ་བ་ད་ག་རང་གིས་ཁོ་ཤི་བའི་ངོ་བོ་གྲུབ་ཚར་རེད། ཨོ། སྐྱེ་བ། ང་ཚོ་འོ་དེ་ནི་ཁོ་སྐྱེ་བ་གི་རྒྱུ་རྐྱེན་མང་པོ་ཅིག་ཡོད་རེད་བ། དེ་གི་ད་ག་རང་ཁོ་འཆི་བའི་ངོ་བོ་སྐྱེས་ཚར་རེད། ཨོ། ད་དེ་མ་ཤི། ཁྱོན་ནས་མི་ཤི་བ་བཟོ་ཡ་ཡོད་མ་རེད། དེ་རིང་སང་ཉིན་ཚན་རིག་གི་ལག་རྩལ་ག་ཚོད་ཡར་རྒྱས་འགྲོ་ན་ཡང་མི་ཁྱོན་ནས་ཤི་མ་དགོས་པ་བཟོ་ཡ་མི་འདུག་ཨ་ཡ། གནས་སྐབས་གནས་སྐབས་ཀྱི་ཁོ་འཕྲལ་སེལ་འཕྲལ་སེལ་གྱི་ན་ཚ་ལ་ཕན་པ་དང་ན་ཚ་བཅོས་ཐབས་བྱེད་ཡ། ལུས་པོ་གི་ན་ཚ་བཅོས་ཐབས་བྱེད་ཡ་འདུག་མ་གཏོགས་དཔེ་དེ་ག་མ་ཤི་ནས་དེ་འདྲའི་འཛམ་བུ་གླིང་ལ་བསྡད་ཐུབ་ཡ་དེ་འདྲ་བཟོ་ཡ་མི་འདུག་ཨ། ད་ག་ནང་བཞིན་གྱི་ཆོས་ཕྱོགས་ནས་ཡིན་ན་ཚེ་སྒྲུབ་དང་ཅིག་མང་པོ་ཞིག་དེ་ནས་བཤད་དགོས་རེད། ད་དེ་དཔེ་ཧ་ཅང་གི་དེ་ནས་ཁྱོན་ནས་བསྡད་ཡོད་མ་རེད། ད་ཅིག་བླ་མ་རྟོགས་པ་མཐོན་པོ་ཕར་ཕྱོགས་ཚེ་སྒྲུབ་བྱེད་ས་དེ་ཁོ་རང་དངོས་གནས་དྲང་གནས་རྒྱུད་སྨིན་པ་དེ་འདྲ་ཡིན་པ་ཡིན་ན་ཡང་ཏོག་ཙམ་ཏོག་ཙམ་ལ་ཡ་ཅིག་ཁྱད་པར་ཅིག་ཡང་དེ་འདྲ་ཡོང་སྲིད་པ་ཅིག་རེད་མ་གཏོགས། འོ་དེ་ནི་ད་སྤྱིར་བཏང་གི་ཆ་ནས་ཁྱོན་ནས་དེ་ཡོང་ཡ་མེད་པ་ཅིག་རེད་བ། དེ་ནི་ད་ག་ནང་བཞིན་གྱི་སངས་རྒྱས་སྨན་བླ་འགྲོ་ཅིག་ཕེབས། སངས་རྒྱས་ཚེ་དཔག་མེད་ཕེབས་ཡོང་པ་ཡིན་ན་ཡང་ཁོ་ཤི་བའི་གནས་སྐབས་དེ་ལ་ད་ལྟ་ཤི་འགྲོ་གི་རེད་མ་གཏོགས་བྱེད་ཐབས་སུ་ཁོ་ཅིག་ཡོད་མ་རེད། བྱས་ཙང་ད་དེ་མེད་སོང་ཙང་ད་མ་ཤི་ན་འགྲོ་ས་ཡོད་མ་རེད། ད་འོ་ན་ད་ཤི་བའི་གནས་སྐབས་དེ་ལ་ད་ག་རེ་བྱེད་དགོས་འདུག་དེ་བསམ་བློ་བཏང་དགོས་ཡོད་རེད། དེ་བསམ་བློ་བཏང་ཐུབ་པ་ཡིན་ན་འཆི་བ་ལ་ཞེན་ནས་ཞེན་སྐོར་ཅིག་ཆོད་འགྲོ་གི་རེད། དེ་འདྲའི་བསམ་བློ་བཏང་མ་ཤེས་ན། དང་པོ་ནས་འཆི་བ་ལ་བསམ་བློ་མ་བཏང་ན་ཡག་ག་ཡོད་རེད་བ། སོ་སོ་ལ་ཞེད་སྣང་སློང་རོགས་ཅིག་མ་གཏོགས་དེ་ཙམ་མ་གཏོགས་མེད་པ་ཡིན་ན། ད་དེ་ལ་ཞེན་ནས་དེ་ལ་ཐབས་ལམ་ག་རེ་ཐབས་ཤེས། དེའི་ཞེད་སྣང་དེ་གི་སྟོབས་ཀྱིས་སོ་སོ་དེ་དང་དེ་ལ་ཡ་ཐབས་ཤེས་བཙལ་ཤེས་པ་ཅིག་གི་ཐོག་ནས་ཐབས་ལམ་འཚོལ་ཐུབ་ཡག་གི་ཆ་རྐྱེན་ཅིག་ལ་འགྲོ་བ་ཡིན་ན་དེ་ནི་ད་ངེས་པར་དུ་འཆི་བ་ལ་ཞེན་དགོས་ཀྱི་ཡོད་རེད། འོ་ད་དེ་རེད། ད་དེ་ཚོ་དཔེ་མི་སྲིད་ཉིད་ཡག་པོ། འོ་དེ་འདྲ་ཡོད་སོང་ཙང་ད་དེ་ངེས་པར་དུ་ང་ཚོ་འོ་གཟབ་གཟབ་བྱེད་དགོས་ཡ་ཏན་ཏན་རེད་ཤག་ཡ་ད་དེ་རེད། ད་དེ་འོ་ད། སྡིག་པ་མ་སྦྱངས་ན་སྲོག་འཆད་པའི་སྡུག་བསྔལ། གཉེན་བཤེས་སོགས་ཀྱིས་སྐྱོབ་མི་ནུས་པ་ཟེར་དེ་རེད་ད། སོ་སོ་སྡིག་པ་མ་སྦྱངས་ནས་དེ་ནས་འོ་དེ་ནས་ཁོ་སྲོག་ཆད་ཡོང་དུས་སྒང་ལ་ཡ། ད་དེ་འདྲ་གི་སྲོག་ཆད་པའི་སྡུག་བསྔལ་ཡོད་རེད་བ། སྲོག་ཆད་པའི་སྡུག་བསྔལ་དེ་སོ་སོ་གི་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་དེ་ཚོ་གི་སྡུག་བསྔལ་དེ་མྱོང་རོགས་བྱེད་ཡ་འདྲ་བོ་དང་དེ་འདྲའི་དེ་ལས་སྐྱབས་ཐུབ་པ་འདྲ་བོ་ཅིག་བྱེད་ཡ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ཨོ། ད་འདིའི་ཚིག་དེ་དཔེ་མི་སྲིད་ཡག་པོ་རེད། བདག་ནི་མལ་ན་འདུག་བཞིན་དུ། ད་ང་ཚོ་དེ་ནས་སོ་སོ་ན་ནས་ད་ཉལ་ཁང་ནང་ལ་ལྷུང་ནས་འོ་སོ་སོ་ཕར་ཕྱོགས་ཉལ་ས་ནང་ལ་ཡ་ད་དཔེ་ན་ནས་འོ་དེ་ནས་འཆི་ཁ་ལྷ་མོ་དེ་ལ་ཟེར་བ་རེད། བདག་ནི་མལ་ན་ཟེར། མལ་ཟེར་ན་ང་ཚོ་ཉལ་ས་ཟེར་བ་རེད་བ། ཉལ་ས་ནང་ལོགས་ལ་སོ་སོ་ཉལ་ནས་ད་ན་ཚ་གིས་མནར་བཞིན་པ་འོ་བཞིན་པའི་གནས་སྐབས་དེ་ལ་ཟེར། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སོ་སོ་གཉེན་ཉེ་ཚན་དང་དགེ་བའི་བཤེས་གཉེན་དང་སྨན་པ་དང་ད་གྲོགས་པོ་གྲོགས་མོ་ཚང་མ་གིས་སོ་སོ་གི་དེ་འོ་དེ་ནས་སོ་སོ་ཉལ་ས་གི་མཐའ་ནས་དེ་འདྲའི་བསྐོར་ནས་ཚང་མ་བསྡད་པ་ཡིན་ན་ཡང་གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་བཅད་པ་ཡི་ཚོར་བ་དག་ཨོ། སོ་སོ་གི་དེ་ནས་སྲོག་ཆད་ཡོང་དུས་སྒང་ལ་ད་ང་ཚོ་གི་ལུས་ཁམས་ཀྱི་ནང་ལ་ཡོད་པའི་འབྱུང་བ་བཞི་གི་ནུས་པ་དེ་རིམ་པས་བྱས་ནས་མར་ཉམས་ཡོང་དུས་སྒང་ལ་ཡ་ད་ཧ་ཅང་གི་དཔེ་སོ་སོ་ལ་སྡུག་བསྔལ་དང་། འོ་དེ་ནས་ཞེད་སྣང་དང་། ད་དེ་ཤུགས་ཆེན་པོ་ཡོད་རེད་བ། དེ་འདྲའི་གི་སྡུག་བསྔལ་དེ་ད་ཕར་མཐའ་ནས་བསྐོར་བསྡད་མཁན་གི་སོ་སོ་གི་ཉེ་ས་གི་མཐའ་ནས་བསྐོར་བསྡད་མཁན་གི་སོ་སོ་གི་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་ལ་སོགས་པ་མི་གཅིག་གིས་ཀྱང་དེ་ཅིག་མྱོང་རོགས་བྱེད་ཡ་འདྲ་བོ་འདྲ་བོ་དང་། འོ་དེ་ཅིག་དེ་མ་ཤུགས་ཆུང་རེ་བཏང་བཞག་ཡ་འདྲ་བོ་དེ་འདྲ་གི་ཐབས་ཤེས་གས་ཁུ་ཅི་བྱེད་ཀྱི་ཡོད་མ་རེད། སྲོག་ཆད་པ་ཡི་ཚོར་བ་དག་བདག་ཉིད་གཅིག་པུས་མྱོང་བར་འགྱུར། བྱས་ཙང་སོ་སོ་གཅིག་པུ་གི་དེ་འཇིགས་སྣང་དང་ཞེད་སྣང་དང་སྡུག་བསྔལ་སོ་སོ་གཅིག་པུ་གི་མྱོང་ཡ་རེད་མ་གཏོགས། འོ་གཞན་གཉེན་ཉེ་ཚན་དང་དེ་འདྲ་གཞན་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། འོ་ད་ཁྱོད་ནི་སོ་སོ་གཅིག་པུས་མྱོང་རྒྱུ་རེད་མ་གཏོགས་གཞན་སུ་གང་གིས་ཡང་མྱོང་རོགས་བྱེད་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ཚེ་འདི་གི་མཐོང་ཆོས་ཀྱི་འདི་ནས་སྡུག་བསྔལ་དེ་ཚོ་ཡིན་ན་ཡང་སོ་སོ་གཉེན་ཉེ་ཚན་གྱིས་མྱོང་རོགས་བྱེད་ཡ་མི་འདུག་སོ་སོ་དགེ་བའི་བཤེས་གཉེན་དང་དེ་ཚོ་ཡིན་པ་ཡིན་ན་དེ་གི་སྡུག་བསྔལ་དེ་མ་མྱོང་བ་བྱེད་ཡ་ཅིག་མི་འདུག་ཨ། ད་དེ་ཡིན་པ་ཡིན་ན་སོ་སོ་དེ་སྡིག་པ་དང་བཅས་བཞིན་དུ་ཤི་ནས་འཇིག་རྟེན་ཕྱི་མ་ལ་འགྲོ་བའི་གནས་སྐབས་ལ་ལས་དེ་གི་རྣམ་སྨིན་དེ་ཡང་ད་ག་རང་སོ་སོ་གཅིག་པུས་མྱོང་བ་རེད་མ་གཏོགས་ཡང་ངས་ཁྱེད་རང་གི་དོན་དུ་བསགས་པ་རེད། ཁྱེད་རང་གིས་མྱོང་དགོས་རེད། ང་མྱོང་དགོས་མེད་ཟེར་དེ་འདྲའི་གི་སྐད་ཆ་བཤད་ས་ཁྱོན་ནས་ཡོད་མ་རེད། ཁོ་ལས་འབྲས་ཟེར་ཡ་དེ་ལ་ཡ་ཅིག་དེ་འདྲའི་གི་ཅིག་དབང་ཡོད་དབང་མེད་བྱེད་ས་ཡོད་མ་རེད། བགོ་བཤའ་རྒྱབ་ཡ་ཡོད་མ་རེད། འོ་དེ་ནས་ཅིག་མངོན་ལྐོག་བྱེད་ས་ཡོད་མ་རེད། འོ་དེ་ལ་གཡོལ་ཐབས་བྱེད་ས་འདྲ་བོ་ཅིག་གང་ཡོད་མ་རེད། ཁོ་ལས་འབྲས་ཟེར་ཡ་དེ་བདེན་པ་མི་བསླུ་བ་ཡིན་སོང་ཙང་ཁོ་ད་ལྟ་ཅིག་སྨིན་དགོས་ས་ལ་ད་ལྟ་སྨིན་གི་རེད། སྨིན་མི་དགོས་ས་ལ་སྨིན་གི་མ་རེད། དེ་འདྲ་ཅིག་རེད་བ། བདག་ཉིད་གཅིག་པུས་མྱོང་བར་འགྱུར། སོ་སོ་གཅིག་པུ་གིས་དེའི་སྡུག་བསྔལ་དང་ན་ཚ་དང་ད་དཀའ་ངལ་ཚང་མ་དེ་སོ་སོ་གཅིག་པུ་གིས་མྱོང་གི་རེད། གཤིན་རྗེའི་ཕོ་ཉས་ཟིན་པ་ན། ད་གཤིན་རྗེའི་ཕོ་ཉ་དེ་འཆི་བ་མི་རྟག་པའི། འོ་དེ་འཆི་བ་མི་རྟག་པ་ཟེར་བ་རེད། འཆི་བ་མི་རྟག་པ་སླེབས་ནས་ཉིན་མོ་དེ་ལ། སོ་སོ་ཤི་རན་པའི་ཉིན་མོ་དེ་ལ་གཉེན་གྱིས་ཅི་ཕན་བཤེས་ཅི་ཕན། གཉེན་ཉེ་ཚན་གྱིས་ཕན་གི་ཡོད་མ་རེད། ཁོ་དགེ་བའི་བཤེས་གཉེན་གྱིས་ཕན་གི་མ་རེད། ཁོ་དེ་ནས་མ་ཤི་བ་བྱས་ནས་ལམ་སང་ཡར་ཟིན་འགྲོ་ཡ་འདྲ་བོ་ཅིག་ད་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། གཤིན་རྗེའི་ཕོ་ཉས་ཟིན་པ་ན། གཉེན་གྱིས་ཅི་ཕན་བཤེས་ཅི་ཕན། གཉེན་ཉེ་ཚན་གྱིས་ཕན་གི་མ་རེད། དགེ་བའི་བཤེས་གཉེན་གྱིས་ཕན་ཐོགས་གི་མ་རེད་ཟེར། ཁོ་ད་ག་རང་འཆི་བ་མི་རྟག་ག་ལ་འགྲོ་ཡ་རེད་ཟེར། འོ་ད་དེ་གསུང་གི་འདུག་འོ་ན་ད་སོ་སོ་དེ་ནས་ཤི་བའི་གནས་སྐབས་དེ་ལ་ཡ་དེ་ནས་ཕན་ཐོགས་གས་ཁུ་ཅི་ཡོད་མ་རེད། ད་ཕན་ཐོགས་གི་ཅིག་དེ་ལ་ཡ་དེ་ནས་ཕན་པའི་ཐབས་ལམ་འདྲ་བོ་གས་ཁུ་ཅི་ཡོད་མ་རེད་པས་ལབ་པ་ཡིན་ན། ད་ཅིག་ཕན་ཐོགས་ཡོད་པ་ད་གཅིག་དེ་ག་རེ་རེད། དེ་ཚེ་བསོད་ནམས་གཅིག་བསྐྱབས་ན། འཆི་བའི་གནས་སྐབས་དང་ད་དེ་འདྲའི་གི་གནས་སྐབས་དེ་ལ་སོ་སོར་སྡུག་བསྔལ་མྱོང་བཞིན་པའི་གནས་སྐབས་ཟེར་ན། ད་སྡུག་བསྔལ་མྱོང་བའི་གནས་སྐབས་དང་འཆི་བའི་གནས་སྐབས་དེ་ལ་ག་རེ་ཕན་གི་རེད། བསོད་ནམས་གཅིག་པུ་དེ་གིས་སོ་སོ་སྐྱབས་ཐུབ་གི་རེད། དེ་ཚེ་འཆི་བའི་ཚེ་བསོད་ནམས་གཅིག་པུས། བསོད་ནམས་གཅིག་བསྐྱབས་ན། བསོད་ནམས་གཅིག་པུ་དེ་གིས་སོ་སོ་སྐྱབས། སོ་སོ་གི་དགེ་བ་ཡག་པོ་ཅིག་བྱས་ཡོད་པ་ཡིན་ན། སོ་སོ་ཚོགས་བསགས་སྒྲིབ་སྦྱང་ཡག་པོ་ཅིག་བྱས་ཡོད་པ་དེ་གིས་ཏག་ཏག་སོ་སོ་སྐྱབས་ཐུབ་གི་རེད་ཟེར་བ་རེད། དེ་ཚེ་བསོད་ནམས་གཅིག་བསྐྱབས་ན། ཧ་གོ་སོང་། བསོད་ནམས་གཅིག་པུ་གིས་སྐྱབས་ཐུབ་གི་རེད་མ་གཏོགས་གཉེན་ཉེ་ཚན་དང་གཞན་དག་གིས་སྐྱབས་ཐུབ་གི་མ་རེད། འོ་དེ་ནི་བསོད་ནམས་གཅིག་པུ་དེ་གིས་སྐྱབས་ཐུབ་གི་རེད། དགེ་བ་གིས་སྐྱབས་ཐུབ་གི་རེད། ཆོས་གིས་སྐྱབས་ཐུབ་གི་རེད་ཟེར་བ་ད། དེ་ཆོས་གཅིག་པུ་དེ་གིས་སྐྱབས་ཐུབ། བསོད་ནམས་གཅིག་པུ་གིས་སྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། འོ་ནི། སོ་སོ་དེ་ནས་ཤི་བའི་གནས་སྐབས་དེ་ལ་ཕན་ཐོགས་ཡ་དེ། བསོད་ནམས་ཀྱིས་ཕན་ཐོགས་གི་རེད། དགེ་བ་གིས་ཕན་ཐོགས་གི་རེད། ཆོས་ཀྱིས་ཕན་ཐོགས་གི་རེད། ཡིན་ན་དེ་ངས་བྱས་ཡོད་རེད་པས་ཟེར་ན། དེ་ངས་རྩ་བ་ཉིད་ནས་བྱས་མི་འདུག་ཟེར་ད། དེ་ཡང་བདག་གིས་མ་བསྟེན་ཏོ། དེ་ཡང་ངས་ཁྱོན་ནས་བྱེད་ཀྱི་རག་མི་འདུག་ཟེར། ད་དེ་བྱེད་ཀྱི་མ་རག་སོང་པ་ཡིན་ན་ད། དེ་ནི་སོ་སོ་ཚེ་འདིའི་སྡུག་བསྔལ་ཡང་སོ་སོ་མྱོང་ཡ་རེད། འཇིག་རྟེན་ཕྱི་མ་འགྲོ་བའི་སྐབས་ལ་ཡང་ལས་ཀྱི་རྣམ་སྨིན་གྱི་སྡུག་བསྔལ་ཚང་མ་དེ་སོ་སོ་གིས་མྱོང་ཡ་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ད་ལྟ་ནས་སོ་སོ་གི་འོ་དེ་ནས་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་འོ་དེ་ནས་ཅིག་སྡིག་སྤོང་དགེ་སྒྲུབ་བྱེད་དགོས་ཡ་ད་ཧ་ཅང་གི་གནད་འགག་ཆེན་པོ་རེད་གསུང་གི་རེད། འོ་དེ། དེ་ཡང་བདག་གིས་མ་བསྟེན་ཏོ་ཟེར། དེ་ངས་བྱས་མི་འདུག་ལབ་པ་རེད་ད་དེ། འོ། ང་ཚོ་དགེ་བའི་བཤེས་གཉེན་བསྟེན་ཟེར་དུས་སྒང་ལ་དེ་དང་དེ་ལ་སོ་སོ་གི་སྐྱབས་གནས་ལ་བསྟེན། བསྟེན་ནས་ཁོང་གིས་ང་ཚོ་ལ་སློབ་སྦྱོང་དང་བཀའ་སློབ་ག་རེ་གནང་ཡོད་པ་དེ་སོ་སོ་ལག་ལེན་ལ་འོ་དེ་ནས་སྒྲུབ་འོང་དུས་སྒང་ལ་དགེ་བའི་བཤེས་གཉེན་བསྟེན་ཟེར་ཡ་དེ་ཡོང་དགོས་རེད་བ། ཆོས་དེ་ནས་དང་བསོད་ནམས་དེ་འདྲ་བསྟེན་ཟེར་དུས་སྒང་ལ་དེ་དང་དེ་སོ་སོ་ལག་ལེན་གྱི་ཐོག་ནས་འོ་དེ་ནས་སོ་སོ་གི་སྒྲུབ་ཡ་དེ། འོ་དེ། ད་དེའི་འོག་ཏུ་འགྱོད་པས་གདུང་བ་ཟེར། ད་འགྱོད་སེམས་བྱེད་ཡ་མ་གཏོགས་གཞན་མེད་པ་མི་འདུག་ཟེར། དེ་ནི། མགོན་པོ་ཟེར། མགོན་པོ་ཟེར་དེ་ང་ཚོ་ཡིན་ན་ཡར་སྐད་བཏང་བའི་བཟོ་འདྲ་བོ་བྱས་ནས། ད་དཔེར་ན་སོ་སོ་ལ་དཀའ་ངལ་འདྲ་བོ་མྱོང་བསྡད་ཀྱི་ཡོད་པ་ཡིན་ན་སོ་སོ་ཡིད་ཆེས་ས་གི་མི་གཅིག་ལ་ཡ་དེ་ནི་ཅིག་ཡར་དེ་ནས་འབོད་ནས་དེ་ནི་ཅིག་ ཡར་སྐད་བཏང་གི་ཡོད་རེད་བ། ང་རོགས་པ་བྱེད་རོགས་བྱེད་ད་སྐུ་མཁྱེན་ཟེར་ནས་ཡ། འོ་དེ་མི་དེ་ག་དཔེར་ན་བཀྲ་ཤིས་ཟེར་འདྲ་བོ་ཅིག་ཡར་སྐད་རྒྱག་ནས་ང་ལ་སྐུ་མཁྱེན་སྐུ་མཁྱེན་ང་ལ་འདི་རོགས་པ་བྱེད་རོགས་བྱེད་མ་གཏོགས་ང་དཀའ་ངལ་འོ་འདི་འདྲ་ཅིག་འདུག་ཟེར་འདྲ་བོ་ཅིག་ང་ཚོ་སྐད་བཏང་གི་རེད། འོ་དེ་ཟེར་གི་རེད། མགོན་པོ་ཟེར་དེ་མགོན་པོ་དེ་སོ་སོ་བླ་མ་དང་དཀོན་མཆོག་ལ་ཡ་མགོན་པོ་ཟེར་ཡ་འབོད་པའི་ཚུལ་བྱས་ནས། བག་མེད་བདག་གིས་ནི་ཟེར་བྱས་ཙང་བག་ཡོད་མ་བསྟེན་པ་བྱས་ནས། འོ་བག་མེད་རྐྱང་རྐྱང་གི་མི་ཚེ་གི་ནང་ལོགས་ལ་ཡ། འོ་དེ་ནས་རྣམ་གཡེང་བྱེད་པ་ལ་སོགས་པ་དང་། ད་བྱ་བ་ངན་ཞེན་གྱི་ལེ་ལོ་དང་། བདག་ཉིད་ལ་བརྙས་པའི་ལེ་ལོ་ལ་སོགས་པ་དེ་འདྲ་གི་བག་མེད་རྐྱང་རྐྱང་བྱས་ནས། འོ་དེ་འདྲའི་དབང་དུ་སོང་བའི་བདག་གིས་ནི་ཟེར་བ་རེད། ད་བག་མེད་ཀྱི་དབང་དུ་གྱུར་དེ་ཉིད་བདག་གིས་ནི། དེ་ལ་བྱེད་སྒྲ་ཀྱང་འདུག་འཇིགས་པ་འདི་འདྲ་མ་འཚལ་ནས། འཇིགས་པ་དང་སྡུག་བསྔལ་དང་། འོ་དེ་འདྲའི་དེ་ཚོ་འདི་འདྲའི་ཅིག་ཤུགས་ཆེན་པོ་ཡོད་པ་དེ་ངས་མ་ཤེས་པའི་དབང་གིས་ཟེར་བ་རེད། འཇིགས་པ་འདི་འདྲ་མ་འཚལ་ནས། མ་འཚལ་བ་མ་ཤེས་ནས། སྡུག་བསྔལ་དང་འཇིགས་སྐྲག་དང་དེ་འདྲའི་ཡོད་པ་དེ། འོ་འདི་འདྲའི་གི་ཅིག་ཡོད་པ་དེ་ངས་མ་ཤེས་པའི་དབང་གིས། མ་འཚལ་ནས། མི་རྟག་ཚེ་འདིའི་ཆེད་དག་ཏུ། འོ་ད་དེ་ནི་མི་ཚེ་འདི་གི་ད་ང་ཚོ་མི་ཚེ་འདི་མི་རྟག་པའི་རང་བཞིན་ཅིག་རེད། མི་རྟག་གང་ལ་ག་རེ་ཟེར། མི་ཚེ་འདི་གི་འོ་ཅིག་ལོ་70 80་གི་འོ་དེ་འདྲའི་ཅིག་གི་ཆེད་ཁོ་ན་ལ་ཡང་སོ་སོ་གི་སྡིག་ལས་རྣམ་པ་སྣ་ཚོགས་བྱས། ཆོས་དགེ་བ་ཟེར་བསམ་པའི་ཡུལ་ལ་ཡང་མ་དྲན་པ་བྱས། འོ་ད་དེ་མ་ཡིན་པའི་ཅིག་དགྲ་འདུལ་གཉེན་སྐྱོང་ལ་སོགས་པ་དེ་འདྲའི་དང་ལྟོ་གོས་གཏམ་གསུམ་གྱི་ཆེད་ཁོ་ན་གི་ཆེད་དུ་ངའི་མི་ཚེ་འདི་འདྲ་ཟད་སོང་འདུག་ཟེར་གོ་རེད། མི་རྟག་ང་རང་ཚོ་མི་ཚེ་འདི་མི་རྟག་པ་རེད་བ་ཟེར་གོ་རེད། ད་མི་ཚེ་འདི་མི་རྟག་པ་རེད། ཁོ་ནམ་ཞིག་གི་ཚེ་ན་རྫོགས་འགྲོ་གི་རེད། ཡིན་ན་ཡང་དེ་འདྲའི་གི་ཁོ་མི་ཚེ་ཐུང་ཐུང་མི་རྟག་པའི་རང་བཞིན་གྱི་མི་ཚེ་ཐུང་ཐུང་འདི་གི་ཆེད་དུ་ཨ་ནི་སོ་སོ་གི་ཅིག་སྡིག་པ་མང་པོ་ཅིག་བསྒྲུབས་བཞག་འདུག་ཟེར་ཏེ། མི་རྟག་ཚེ་འདིའི་ཆེད་དག་ཏུ་སྡིག་པ་མང་པོ་ཉེ་བར་བསྒྲུབས་ཟེར་བ་དེ་རེད། ད་སྡིག་པ་མང་པོ་ཅིག་སོ་སོ་གི་དེ་ནས་འོ་དེ་ནས་བསྒྲུབས་བཞག་འདུག་ཟེར། ད་ཉེ་བར་བསྒྲུབས་པ་ཟེར་དེ་གང་ལ་སྡིག་པ་མང་པོ་ཞིག་ད་ང་རང་རང་གི་པས་དེ་ནས་དངོས་སུ་བསགས་བཞག་འདུག་ཟེར་ཡ་འདྲ་བོ་དོན་དག་འདྲ་བོ་ཅིག་ཡིན་གྱི་རེད་བསམ་གི་འདུག་འོ་ད་དེ་ནས་སྡིག་པ་མང་པོ་ཞིག་བྱས་ཚར་འདུག་ཨ་ཟེར། འོ་ད་དེ་གསུང་གི་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་ནི་སོ་སོ་གི་དངོས་གནས་དེ་འདྲའི་ཅིག་ནི་ཡ་སོ་སོ་གི་སྡིག་པ་དཔེར་ན་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་ད་ད་ལྟ་མི་ཚེ་འདི་གི་ནང་ལོགས་ལ་སྡིག་པ་གང་བྱས་བཞག་དེ་ཚོ་ལ་ཡ་དེ་འདྲའི་བསམ་བློ་བཏང་ནས། འོ་ད་ངས་འདི་འདི་འདྲ་བྱས་བྱས་སྲོག་འདི་འདྲ་བྱས་ཡིན། དེ་ནས་དེ་ལོག་གཡེམ་འདི་འདྲ་བྱས། ད་དེ་ནས་རྫུན་འདི་འདྲ་བཤད་ཡིན། ད་དཔེ་ལོག་ལྟ་བྱས་ཡ། ད་ནག་བརྣབ་སེམས་གནོད་སེམས་ལ་ད་རྫུན་ཕྲ་མ་ལ་སོགས་པ་གཞན་མགོ་སྐོར་བཏང་ཡ། གཡོ་སྒྱུ་ཁྲམ་གསུམ་བྱས་པ། ངོ་ཚ་ཁྲེལ་གཞུང་མེད་པའི་ལས་ཀ་མང་པོ་ཅིག་སོ་སོ་གིས་བྱས་ཡོད་པ་ཡ། དེ་འདྲའི་བསམ་བློ་བཏང་། ད་ལྟ་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ག་རེ་བྱས་ཡོད་པ་ད་མང་ཆེ་ཅིག་སོ་སོ་གིས་དྲན་གི་རེད་བ། འོ་དྲན་ཡོང་དུས་སྒང་ལ་ད་དེ་ཚོ་ཚང་མ་དེ་དྲན་ནས། འོ་མཐོལ་ཞིང་བཤགས། མཐོལ་བ་ཟེར་སོ་སོ་གི་གང་བཤགས་པ་བྱེད་ས་གི་ཡུལ་ལ་ཡང་ངས་སྡིག་པ་འདི་འདྲ་བྱས་ཤོར་སོང་། འདི་འདྲ་བྱས་ཤོར་སོང་། འདི་འདྲ་བྱས་ད་ང་འདི་འདྲ་བྱས་འདི་འདྲ་བྱས་ང་སྡིག་པ་ཆེན་པོ་ཡིན་ཟེར་ཡ་ལ་ཁོ་ཞུ་དགོས་གི་རེད་ཟེར་གི་རེད། མཐོལ་ཞིང་། འོ་མཐོལ་ཞིང་བཤགས། དེ་ནི་མཐོལ་བ་ཙམ་གྱིས་འགྲིག་གི་མ་རེད། དེ་ནི་འགྱོད་སེམས་བྱས་ནས་བཤགས་པ་བྱེད་དགོས་གི་རེད། མ་མཐོལ་མ་བཤགས་ན་དེ་ལྟར་མི་འགྱུར། སོ་སོ་གི་དེ་ནི་སྡིག་པ་བཤགས་ས་གི་ཡུལ་དེ་ལ་ཡ་དེ་ནི་སྡིག་པ་ང་འདི་འདྲ་འདི་འདྲ་བྱས་ཡོད། ད་དེ་ངེས་པར་དག་ཐབས་ཀྱི་ཐོག་ལ་ཡ་ངས་ངེས་པར་དུ་འོ་བཤགས་སྡོམ་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་འོ་མ་བྱས་པ་ཡིན་ན་དེ་ནི་སྡིག་པ་དག་གི་མ་རེད། འོ་དེ་ནི་ཡང་དེ་སོ་སོ་གི་སྡིག་པ་དེ་དེ་ཚོ་སྦས་ཡ་ཡོད་མ་རེད། གསང་ཡ་ཡོད་མ་རེད། འོ་དེ་ནི་ཁོ་བཤགས་པའི་ཡུལ་ལ། ཁོ་གང་སྡིག་པ་བཤགས་ས་གི་ཡུལ་དེ་ལ་ངེས་པར་དུ་སོ་སོ་སྡིག་པ་འདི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 ་ཡོད་ཟེར་ནས་འོ་དེ་འདྲ་བྱས་ནས། འོ་ད་དེ་འདྲ་བྱེད་དགོས་གི། ད་དེ་ཡིན་དུས་སྒང་ལ་སྡིག་པ་སོ་སོ་གང་ཡོད་པ་དེ་ཚོ་ཚང་མ་དེ་སོ་སོ་དྲན། དྲན་ཡོང་དུས་སྒང་ལ་ད་དེ་སྡིག་པ་དེ་གི་རྣམ་སྨིན་འབྲས་བུ་དེ་ལ་ག་རེ་ཡོད་མེད། འབྲས་བུ་དེ་ལ་སྡུག་བསྔལ་འབའ་ཞིག་མ་གཏོགས་ཡོད་མ་རེད། ད་དེ་གི་སྡིག་པའི་འབྲས་བུ་དེ་ལ་སྡུག་བསྔལ་འབའ་ཞིག་མ་གཏོགས་མེད་པ་ཡིན་ན། ད་ག་རེ་བྱེད་དགོས་ཀྱི་ཡོད་རེད། ད་སྡིག་པ་དེ་མེད་པ་བཟོ་བའི་ཐབས་ལམ་ལ་འབད་དགོས་ཀྱི་རེད། ད་དེ་མེད་པ་བཟོ་བའི་ཐབས་ལམ་དེ་ད་འདི་སྤྱོད་འཇུག་ལེའུ་2པ་ནང་ནས་གསུང་ཡ་འདི་རེད། འོ་འདི་རེད། ད་འཇིགས་པ་ཆེན་པོ་འབྱུང་བའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། དེ་འདྲའི་གི་དེ་ནི་དཔེ་སྡིག་པ་མང་པོ་བྱས་ཤག་ཟེར་ནས་དཔེ་འཇིགས་སྐྲག་སྐྱེ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པའང་བྲེད་གྱུར་ཏེ། འོ་དེ་རེད། ད་ཅིག་མི་གཅིག་ལ་ཡ་ཆད་པ་ཕོག་ནས། ད་ཁོ་གི་ལག་པ་འདྲ་བོ་རྐང་པ་འདྲ་བོ་འོ་ཅིག་ཡང་ན་ཨ་མཆོག་འདྲ་བོ་དང་ཡང་ན་མིག་སྟོན་ཡ་འདྲ་བོ་དེ་འདྲ་གི་ཁོ་ལ་ཡ་ཆད་པ་ཕོག་ནས། ད་དེ་ཁོ་ཡན་ལག་བཅད་ས་ལ་ཕར་ཁྲིད་འགྲོ་ཡོང་དུས་སྒང་ལ་ཟེར་བ་རེད། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པའང་བྲེད་གྱུར་ན། འོ་དེ་ནི་ཁོ་དེ་ནི་དེ་རིང་དེ་འདྲའི་བྱས་ནས་ཁོ་ལག་པ་གཅོད་ས་འདྲ་བོ་ད་དེ་ཁོ་ཁྲིམས་ཆད་ཕོག་ནས་ལག་པ་བཅད་པའམ་ཡང་ན་རྐང་པ་བཅད་པ་ད་དེ་ལ་སོགས་པའི་ཡན་ལག་གང་ཡང་རུང་བ་ཞིག་ཁོ་གཅོད་དགོས་གོ་རེད། ད་གཅོད་དགོས་དུས་སྒང་ལ་ཁོ་དེ་བཅད་ས་ལ་ཕར་ཁྲིད་འགྲོ་འོང་དུས་སྒང་ལ་ད་ཁོ་དཔེ་མི་སྲིད་ཉིད་ཞེད་སྣང་སྐྱེ་དགོས་རེད། དེ་རིང་ དེ་རིང་ཁྲིད་པའང་ཟེར། འོ་དེ་རིང་ཕར་ཁྲིད་འགྲོ་གོང་ག་ལ་ད་དེ་འདྲ་བྱུང་ག་ལ་བྲེད་གྱུར་ཏེ་ཟེར་དེ་ཧ་ཅང་གི་ཁོ་ལ་ཡང་འཇིགས་སྣང་དང་ཞེད་སྣང་ཆེན་པོ་ཡོང་གི་ཡོད་རེད་བ་ཟེར། བྲེད་གྱུར་ཏེ་ཟེར། ཁ་སྐམ་མིག་རྩ་ངན་ལ་སོགས་ཟེར། འོ་དེ་དཔེ་སོ་སོ་དཔེ་ཁ་དེ་ཚོ་དང་དཔེ་ཚང་མ་སྐམ་པོ་ཅིག་སྔ་མ་གི་ཅིག་དཔེ་མི་དེ་དཔེ་ཅིག་གཟི་བརྗིད་ཆེ་མདོག་ཁ་པོ་འདྲ་བོ་ཅིག་སྙིང་རྗེ་མདོག་ཁ་པོ་འདྲ་བོ་ཡིན་ན། ད་ཁོ་དཔེ་ཁྱོན་ནས་དཔེ་ཞེད་སྣང་གི་དབང་གིས་ཁ་དེ་ཚོ་ཚང་མ་སྐམ་པོ་ཆགས། མིག་རྩ་དེ་ཚོ་ཚང་མ་དང་ཅིག་དམར་པོ་འདྲ་བོ་དེ་འདྲ་ཆགས་ནས་དཔེ་ཧ་ཅང་གི་མདོག་སྡུག་ཅག་དེ་འདྲ་ཆགས་ཡ། འོ་དེ་འདྲ་གི་ཞེད་སྣང་སྐྱེ་གི་འདུག་ཨ། མིག་རྩ་ངན་ལ་སོགས་ཟེར། ཁ་སྐམ་མིག་རྩ་ངན་ལ་སོགས་ཟེར། སྔར་ལས་གཞན་དུ་འགྱུར་སྣང་ན། སྔ་མ་གི་མི་དེ་དང་ད་ལྟ་དེ་འདྲ་གི་ཕར་ཡན་ལག་གཅོད་ས་ལ་ཕར་ཁྲིད་འགྲོ་འོང་དུས་གང་ལ་ཁོ་གི་མདོག་དེ་དཔེ་དེ་ཁ་ལོགས་ཀ་ཆགས་འགྲོ་གི་འདུག་གཞན་དུ་འགྱུར་འགྲོ་གི་འདུག་ཨ། སྔ་མ་ལས་ཀྱང་དཔེ་ལོགས་སུ་ཆགས་འགྲོ་གི་འདུག་ཨ། དཔེ་མདོག་མེད་འགྱུར་དཔེ་ཧ་ཅང་གི་དེ་འདྲ་ཆགས་འགྲོ་གི་རེད་བ། སྔར་ལས་གཞན་དུ་འགྱུར་སྣང་ན། འོ་དེ་འདྲ་ཅིག་ང་ཚོ་མཐོང་ཆོས་ལ་འདུག་ཨ། འགྱུར་བ་དེ་ང་ཚོ་མཐོང་གི་འདུག་ཨ། འོ། ད་ཚེ་འདི་ལ་ཡང་སོ་སོ་གི་ལག་པ་གཅོད་ས་འདྲ་བོ་དེ་འདྲ་ཅིག་ལ་ཡང་ཁྲིད་འགྲོ་བའི་སྐབས་ལ་དེ་འདྲ་གི་ཞེད་སྣང་དང་འོ་འཇིགས་སྐྲག་དེ་འདྲ་ཅིག་སྐྱེ་གི་ཡོད་པ་ཡིན་ན། དེ་དཔེ་ལ་བཞག་ནས། གཤིན་རྗེའི་ཕོ་ཉས་འཇིགས་འཇིགས་ཏེ། བྱས་ཙང་ད་ང་ཚོ་དངོས་གནས་དྲང་ནས་འཆི་བདག་གཤིན་རྗེ་གི་ལག་པ་ལ་ཡང་འོ་ད་ཁྱོན་ནས་འགྲོ་ས་ཁྱོན་ནས་ག་ས་འགྲོ་ཁྱོན་ནས་མ་མྱོང་ས། འོ་དེ་འདྲའི་ཅིག་ལ་ཡང་ད་དེ་དཔེ་ཁྱོན་ནས་ལུས་ཀྱི་འབྱུང་བ་དེ་ཚོ་རིམ་པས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 ་འགག་ནས་ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་འཆི་བ་མི་རྟག་པ་འོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཟེར། ད་གཤིན་རྗེའི་ཕོ་ཉས་འཇིགས་འཇིགས་ཏེ། ད་གཤིན་རྗེའི་ཕོ་ཉ་ཟེར་འཆི་བ་མི་རྟག་པ་ཟེར་ཧ་ཅང་གི་འཇིགས་སྣང་དང་ཞེད་སྣང་ཚ་བོ་ཅིག་རེད། འོ་འཇིགས་འཇིགས་ཏེ། ཤ་ཚུགས་ཅན་གྱིས་བཟུང་གྱུར་ཅིང་། ད་ཕར་ཕྱོགས་ལ་གཤིན་རྗེའི་ཕོ་ཉ་ཟེར་དུས་གང་ལ་ང་ཚོ་ཅིག་འོ་ཁྲིམས་ཆད་བཏང་དེ་ཉིད་འགྲོ་གི་དེ་འདྲའི་གི་དེ་རིང་སང་ཉིན་དེ་ཉེན་རྟོག་པ་ནང་བཞིན་གི་དེ་འདྲའི་གི་ད་ཡོད་མ་རེད། དེ་ཡིན་ན་ཡང་ད་དེ་ཚོ་དཔེ་འགྲོ་གི་ཕར་བཞག་ནས་འོ་དེ་ནི་འཆི་བ་མི་རྟག་པ་དང་དེ་འདྲའི་གི་ཡང་ཅིག་སེམས་ཅན་ཞེད་སྣང་ཚ་བོ་དང་དེ་འདྲའི་ལ་དཔེ་བཞག་ནས་དེ་འདྲ་གསུང་གི་རེད་པ། ཤ་ཚུགས་ཅན་གྱིས་བཟུང་གྱུར་ཅིང་། དོན་དག་འཆི་བ་མི་རྟག་གི་སོ་སོ་དེ་ནི་བཟུང་ནས་ད་ཁོ་འཆི་ལ་ཉེ་བའི་སྐབས་ལ་འཇིགས་སྣང་དང་ཞེད་སྣང་དང་དཔེ་དཀའ་ངལ་དང་ན་ཚ་ཞིག་ཆེན་པོ་ཡོད། འོ་འཆི་བ་མི་རྟག་པས་ཟིན་པའི་སྐབས་ལ། འཇིགས་ཆེའི་ནད་ཀྱིས་ཐེབས་གྱུར་པ། འོ་དེ་ནི་འཇིགས་པ་ཆེན་པོ། འཇིགས་པ་ཟེར་དེ་ཞེད་སྣང་དང་སྡུག་བསྔལ་ཞིག་ཆེན་པོ། དེ་དཔེ་དེ་ཡང་ན་ཚ་ཞིག་ཆེན་པོ་དེ་འདྲ་གིས་ཐེབས་པར་གྱུར་པ་ན། རབ་ཏུ་ཉམ་ཐག་སྨོས་ཅི་དགོས། ད་དེའི་སྐབས་ལ་ད་ཞེད་སྣང་དང་འཇིགས་སྣང་དང་ད་དངོས་གནས་དྲང་གནས་ཀྱི་སོ་སོ་ལ་ཡ་དེ་ནི་སྔ་མ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་ཞེད་སྣང་དང་འཇིགས་སྣང་དུ་ཡོད་པ་དེ་ད་བཤད་མ་དགོས་པ་རེད། བྱས་ཙང་འོ་དེ་བྱས་ཙང་སྡིག་པའི་ལས་ཀྱི་རྣམ་སྨིན་འདི་ལ་ཡ་དེ་འདྲ་གི་འཇིགས་སྣང་དང་ཞེད་སྣང་དང་སྡུག་བསྔལ་ཤུགས་ཆེན་པོ་ཡོད་སོང་ཙང་། བྱས་ཙང་ང་ཚོ་ངེས་པར་དུ་སྡིག་པའི་ལས་མང་པོ་བསགས་ཡོད་པ་ལ་འགྱོད་སེམས་བྱེད་དགོས་པའི་རྒྱུ་མཚན་དེ་དེ་འདྲ་ཞིག་རེད། ཁོ་གི་རྣམ་སྨིན་དང་ཁོ་གི་འབྲས་བུ་དེ་ཧ་ཅང་གི་ཞེད་སྣང་ཚ་བོ་དང་འཇིགས་སྣང་ཚ་བོ་ཅིག་རེད་འདུག་ཨ། འོ་དེ་ཡིན་སོང་ཙང་དེ་ལ་ཡང་ངེས་པར་དུ་སོ་སོ་གི་སྐྲག་ཤེས་པ་ཅིག་བྱེད་དགོས་ཀྱི་རེད། དཔེར་ན་དེ་རིང་སང་ཉིན་ང་ཚོ་དེ་རྒྱ་ནག་ནས་མཆེད་པའི་ན་ཚ་དེ་ལ་ཚང་མ་གི་ཞེད་སྣང་བྱེད་ཀྱི་འདུག་ཨ་ཡ། དེ་ལ་དཔེ་ཧ་ཅང་གི་ཅིག་ཞེད་སྣང་འདྲ་བོ་བྱེད་ཀྱི་ཡོད་རེད། ད་ཡིན་ན་མང་ཆེ་བ་ད་ང་ཚོ་མི་གི་འུར་རྒྱབ་རྒྱབ་ནས་བཟོས་བཞག་རྒྱུ་རེད་བ། ད་ཅིག་རེད་མ་རེད་ཕ་རེད་ཚུར་རེད། ཡང་ཕྱོགས་གཅིག་ནས་ན་ཚ་དེ་ལམ་སང་ལམ་སང་ལམ་སང་ཕར་འགོས་ཁྱབ་ཆེན་པོ་འདྲ་བོ་ཆགས་འགྲོ་ཡ་འོ་དེ་འདྲ་ཅིག་རེད་འདུག་བ། མ་གཏོགས་ཁོ་ལ་ཡང་ན་ཚ་དེ་ཕོག་ན་ཡང་ངེས་པར་དུ་ཤི་བའི་ཁྱབ་པ་མི་འདུག་བ། འོ་ཤི་བའི་ཁྱབ་པ་ཡང་མི་འདུག་འོ་དེ་ཅིག་པས་སོ་སོ་དེ་ནས་ན་ཚ་གི་དེ་ཐར་མཁན་ད་ག་ཚོད་འདུག་འོ་ད་ཤི་མཁན་ཡང་མང་པོ་ཡོང་གི་རེད་ལ་དེ་ལས་ཐར་མཁན་ཡང་མང་པོ་འདུག་བ། འོ་ཡིན་ན་ཡང་ང་ཚོ་དེ་ལས་དཔེ་ཞེད་སྣང་ཞེ་པོ་ཞིག་བྱས་ནས་ད་དེ་ལས་ཅིག་ཐབས་ལམ་རྣམ་པ་སྣ་ཚོགས་ཀྱི་ཐོག་ནས་སོ་སོ་ལ་དེ་མ་དགོས་པའི་ཐབས་ཤེས་དཔེ་མང་པོ་ཅིག་བྱེད་དགོས་རེད། ཐ་ན་ཅིག་ཁ་རས་གོན་ཚུན་ཆོད་ནས་ང་ཚོ་ཐབས་ཤེས་ཅིག་བསྟེན་དགོས་རེད་བ། བྱས་ཙང་ན་ཚ་གཅིག་ནད་གཅིག་འོ་དེ་ཡང་དེ་འདྲ་གི་ཅིག་འདི་འདྲ་ཅིག་ལ་ཡང་ང་ཚོ་ཐབས་ལམ་སྣ་ཚོགས་སུ་བརྟེན་ནས་དེ་འདྲ་ཅིག་འགོག་ཐབས་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་བསྐལ་པ་ནས་བསྐལ་པ་དེ་ནས་སྡུག་བསྔལ་མྱོང་ཡག་གི་དེ་ནས་འོ་དེ་འདྲ་གི་སྡིག་པ་སྟོབས་ཆེན་པོ་དེ་ཚོ་ད་དེ་ལས་ཀྱང་ང་ཚོ་ཅིག་དེ་ལ་ཡ་ཅིག་ཁ་གཏད་བཅག་ཡ་ད་དེ་དག་ཐབས་བྱེད་ཡ་གི་ཐབས་ལམ་བཙལ་དགོས་ཡ་ད་ཁྱོན་ནས་བཤད་མ་དགོས་པ་ཅིག་རེད་བ་ཡ། ད་ལྟ་འདི་འདྲའི་གི་སྡུག་བསྔལ་ཆུང་ཆུང་མྱོང་མཁན་འོ་ཡ་གི་ན་ཚ་འདི་འདྲ་ཅིག་ལ་ང་ཚོ་ཞེད་སྣང་བྱས་ནས་ཐབས་ལམ་ཐབས་ཤེས་སྣ་མང་སྣ་ཚོགས་ཅིག་བསྟེན་དགོས་རེད་བ། འོ་ད་དེ་ལས་སྡུག་དངོས་གནས་དྲང་གནས་ཚེ་འདི་དང་ཕྱི་མ་ཚང་མ་ལ་སོ་སོ་པའི་སྡུག་བསྔལ་ནས་བདེ་བ་ཚང་མ་མེད་པ་བཟོ། སྡུག་བསྔལ་ཚང་མ་དང་སོ་སོ་ལ་འབྱུང་བའི་རྐྱེན་སྡིག་སྒྲིབ་དང་དེ་ལས་ཀྱང་ང་ཚོ་མེད་པ་བཟོ་ཐབས་དང་དེ་ཅིག་འོ་ཅིག་དག་ཐབས་དང་དེ་གི་ཐབས་ལམ་ལ་ག་རེ་ཅིག་འབད་དགོས་པ་ཡིན་ན་ང་ཚོ་དེ་བཟོ་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཁྱད་མཚར་རེད་བ། ཕྱོགས་གཅིག་ནས་ང་ཚོ་མི་ཟེར་ཡ་དེ་ཁྱད་མཚར་ཞེ་པོ་རེད། ང་ཚོ་འཆི་བ་མི་རྟག་པ་འདི་འདྲ་གི་ནང་ཆོས་ནང་ནས་མར་འཆི་བ་མི་རྟག་པ་དེ་འདྲ་བྱས་ནས་མར་གསལ་བོ་བྱས་ནས་མར་གསུང་གི་ཡོད་རེད། དེ་དེ་འདྲ་གསུང་གི་རེད། ནང་ཆོས་ནང་ལ་དེ་འདྲ་གསུང་གི་རེད་བསམ་པ་འདྲ་བོ་དེ་འདྲ་ཅིག་མ་གཏོགས། ཁོ་ལ་ཅིག་ཡིད་ཆེས་འདྲ་བོ་དང་། ཕར་ཕྱོགས་གསུངས་པ་ནང་བཞིན་གྱི་སོ་སོའི་སེམས་ལ་དེ་ཚོར་བ་ཅིག་ཁྱོན་ནས་སླེབས་ཐུབ་ཀྱི་མི་འདུག་བ་དེ། དེ་འདྲ་བྱས་དུས་སྒང་ལ་ཁྱོན་ནས་ཤི་ཡ་ལ་ཁྱོན་ནས་སྐྲག་ག་མེད་པའི་བཟོ་འདྲ་བོ་ཅིག་ང་ཚོ་མི་དེ་དེ་འདྲ་ཅིག་འདུག་བ། ད་ཡང་ཕྱོགས་གཅིག་ནས་ད་ལྟ་དེ་རྒྱ་ནག་གི་མཆེད་པའི་ན་ཚ་དེ་གཅིག་ཡོང་གི་རེད། ད་དེ་ན་ཚ་དེ་དེ་ལ་སླེབས་ཤག་ཟེར་དུས་སྒང་ལ་ཚང་མ་གི་དཔེ་ཞེད་སྣང་ཅིག་བྱས་བཞག་དུས་སྒང་ད་ལ་དཔེ་ཁྱོན་ནས་ཚད་ལས་བརྒལ་བའི་ཞེད་སྣང་བྱས་བཞག་གི་རེད་བ། དེ་འདྲ་བྱས་པ་ནི་ཡིན་ན་ནི་ཡང་ཤི་ཡ་ལ་ཧ་ཅང་གི་ཞེད་དེ་ཉིན་འགྲོ་གི་ཅིག་བཟོ་ལྟ་འགྲོ། མི་ཟེར་ཡ་དེ་ཁོ་ཁྱད་མཚར་འདུག་ཡ། འོ་ད་དེ་འདྲ་ཅིག་རེད་ཡ། ད་ང་ཚོ་ཅིག་བྱེད་སྟངས་ནི་དེ་འདྲའི་འགྲོ་གི་ཅིག་རེད་མ་གཏོགས་དངོས་གནས་བྱས་ན། ད་ད་ལྟ་དེ་འོ་དེ་དེ་ལ་ཡ་གཞན་དག་འགོག་དགོས་རེད། ཁོ་སྔོན་འགོག་བྱེད་དགོས་རེད། དེ་བྱེད་དགོས་རེད། ད་ཡིན་ན་ཡང་འོ་ད་གཙོ་ཆེ་ཤོས་དེ་ང་ཚོ་སྡིག་སྒྲིབ་ཟེར་བ་དེ། འོ་དེ་ནི་སྡིག་པ་གི་ག་རེ་ཟེར། འོ་སྡུག་བསྔལ་གྱི་རྒྱུ། འོ་སྡིག་སྒྲིབ་ཟེར་བ་དེ་དེ་མེད་པ་བཟོ་བའི་ཐབས་ལམ་དེ་གཙོ་བོ་དེ་འབད་དགོས་ཀྱི་ཡོད་རེད། འོ་ད་དེ་ནས་གསུང་གི་འདུག་ཡ་ད། དེའི་འོག་ཏུ་ལ། ད་ཕྱི་མར་སྡུག་བསྔལ་གྱིས་གདུང་བར་འགྱུར་བའི་ཚུལ། ད་ཚེ་འདི་ཙམ་དུ་མ་ཟད་པའི་ང་ཚོས་དེ་འདྲའི་གི་སྡིག་པ་མི་དགེ་བ་ལ་སོགས་པ་དེ་འདྲའི་གི་དེ་ནི་འཇིག་རྟེན་ཕྱི་མ་ལ་ཡང་དེ་ནི་གདུང་བ་སྐྱེ་གི་རེད། སྡུག་བསྔལ་སྐྱེ་གི་རེད། ད་དེ་ག་རེ་རེད་ཟེར་ན། སུ་ཞིག་འཇིགས་ཆེན་འདི་ལས་བདག་འོ། གང་ཟག་སུ་ཞིག་འཇིགས་པ་ཆེན་པོ་འདི་ལས། ད་འཇིགས་པ་ཆེན་པོ་དང་སྡུག་བསྔལ་དེ་ལས་ད་བདག་ཟེར་ཏེ་ང་། ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། ད་དཔེ་ང་ཚོ་འཇིག་རྟེན་ཕྱི་མ་ལ་ཕྱི་མ་འགྲོ་བའི་གནས་སྐབས་དེ་ལ་ད་སྐྱབས་མེད་མགོན་མེད་ཆགས་ཚར་རེད། ད་འཇིག་རྟེན་ཕྱི་མ་ལ་འགྲོ་བའི་གནས་སྐབས་ད་དེའི་སྐབས་ལ་ག་རེ་རེད། ད་ང་སུ་འདྲ་ཞིག་གིས་ང་སྐྱབས་ཐུབ་ཡོད་ན་བསམ་པའི་དེ་འདྲའི་གི་སོ་སོ་གི་སེམས་ལ་ཡ་ད་དེ་འདྲའི་གི་དངངས་སྐྲག་སྤྱིར་བཏང་གི་ཕྱོགས་གཅིག་ནས་དངངས་སྐྲག་དང་སྡུག་བསྔལ་དེ་ཡོད་རེད། ད་ཕྱོགས་གཅིག་ནས་སོ་སོ་གི་ཕྱོགས་ཚང་མ་ལ་བལྟ་ནས་ང་སུ་འདྲ་ཞིག་གིས་སྐྱབས་ཐུབ་ཡོད་ན་བསམ་པའི་འདྲ་བོ་དེ་འདྲ་ཅིག་འོ་དེ་ནི་དེའི་སྐབས་ལ་ཡ་དེ་ནི་དཔེ་དེ་འདྲའི་གི་རེ་བ་དེ་འོ་དེ་ནི་སླེབས་འོང་གི་རེད། འོ་སུ་ཞིག་འཇིགས་ཆེན། འཇིགས་པ་ཆེན་པོ་དང་སྡུག་བསྔལ་འདི་དག་ལས། བདག་ལེགས་པར་སྐྱོབ་པར་བྱེད་པར་འགྱུར། འོ་ང་ག་འདྲ་བྱས་ནས་དེ་ནི་སྐྱོབ་ཐུབ་ཀྱི་རེད་བསམ་པའི་བསམ་ནས་དེ་འདྲའི་བསམ་བློ་ཅིག་སླེབས་ནས། བྲེད་ཤ་ཐོན་པའི་མིག་བགྲད་དེ། ད་དཔེ་ཞེད་སྣང་དང་དཔེ་དངངས་སྐྲག་དེ་འདྲའི་དབང་གིས་མིག་དེ་ཚོ་ཆེ་ཆེན་པོ་ཕར་བགྲད་ནས་ཨ་ནི་ཕྱོགས་ཚང་མ་ལ་དེ་ནི་ལྟ་གི་རེད། མིག་བགྲད་དེ། བྲེད་འདི་བྲེད་ཤ་ཟེར། བྲེད་ཟེར་ཡ་དེ་ཞེད་སྣང་ཤུགས་ཆེན་པོ་གི་དབང་གིས། འོ་དེ་ཞེད་སྣང་བྲེད་བྲེད་ཟེར་དེ་གང་ཞེད་སྣང་དང་འཇིགས་སྣང་གི་དོན་རེད། འཇིགས་སྣང་ཤུགས་ཆེན་པོ་སྐྱེ་འོང་དུས་ག་ལ་ང་ཚོ་མིག་གི་ལྟ་སྟངས་དང་གཟུགས་པོ་གི་རྣམ་འགྱུར་དེ་མི་འདྲ་བ་ཆགས་འགྲོ་གི་རེད་བ། འོ་དེ་གསུང་གི་རེད། བྲེད་ཤ་ཐོན་པའི་ཟེར་དུས་གང་ལ་ཁོ་དཔེ་འཇིགས་སྣང་ཤུགས་ཆེན་པོ་གི་དབང་གིས་ཨ་ནི་སོ་སོ་མིག་དེ་ཚོ་དེ་ཕར་ཆེན་པོ་ཕར་དེ་ཕྱེ་ནས་ཟེར་གི་རེད། ཕྱོགས་བཞིར་སྐྱབས་དང་འཚོལ་བར་བྱེད། ད་ཕྱོགས་ཚང་མ་ལ་ལྟ་གི་རེད། སོ་སོ་དཔེ་ཞེད་སྣང་དང་དངངས་སྐྲག་དང་འོ་དེ་ནི་སྡུག་བསྔལ་དེའི་དབང་གིས་ཨ་ནི་དཔེ་ང་སུ་འདྲ་ཅིག་གིས་ང་སྐྱབས་ཐུབ་ཡོད་ན་ཟེར་ནས་དེ་དཔེ་ཕྱོགས་བཞི་མཚམས་བརྒྱད་ཚང་མ་ལ་ད་ཕྱོགས་བཞི་མཚམས་བཞི་འོ་དེ་ནི་སྟེང་འོག་ཚང་མ་ལ་དེ་ནི་ལྟ་གི་རེད། འཇིག་རྟེན་ཕྱི་མ་ལ་ད་སོ་སོ་ཤི་ཚར་ཡོད་གནས་སྐབས་ལ་ཟེར་གོ་རེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། ད་ཕྱོགས་ཚང་མ་ལ་ལྟ་ནས་ད་སོ་སོ་ཅིག་སྐྱབས་ཐུབ་མཁན་འདྲ་བོ་དང་དེ་འདྲའི་སྐད་གོ་ཅིག་མེད་པ་དུ་མཐོང་ཡོང་དུས་གང་ལ་ད་སོ་སོ་ལ་རོགས་པ་བྱེད་མཁན་འདྲ་བོ་ཅིག་གང་མེད་པ་རེད་བ། ཡ་ད་འཇིག་རྟེན་ཕྱི་མ་ལ་སོ་སོ་གཅིག་པུ་འགྲོ་ཡ་རེད་མ་གཏོགས་དེ་ཡང་ད་ལྟ་ང་ཚོ་ཁྲོམ་ལ་འགྲོ་བ་ནང་བཞིན། ཅིག་དེ་ནི་ཕ་གི་འགྲོ་ཡོང་དུས་གང་ལ་མི་འོ་དེ་ནི་མང་པོ་ཞིག་གི་མཉམ་དུ་འགྲོ་ཡ་ཅིག་གང་ཡོད་མ་རེད་བ། འོ་དེ། ང་ཚོ་ཁྲོམ་ལ་འགྲོ་བ་ནང་བཞིན་འདྲ་བོ་ཅིག་དེ་དཔེ་སོ་སོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡང་དེ་ནི་མང་པོ་ཅིག་ཡོད་ན་དེ་ཡང་སོ་སོ་དཀའ་ལས་ཡོད་པའི་སྐབས་ལ་འོ་ཅིག་སོ་སོ་གྲོད་ཁོག་ལྟོགས་པའི་སྐབས་ལ་ཅིག་ཁ་ལག་སློང་ཡ་འདྲ་བོ། ཁ་སྐོམ་པའི་སྐབས་ལ་ཅིག་ཆུ་སློང་ཡ་འདྲ་བོ་དེ་འདྲ་ཡང་དེ་ཚེ་དེ་ཚེ་རག་གི་རེད་བ། དེ་འདྲ་མ་རེད་བ། འོ་འཇིག་རྟེན་ཕྱི་མ་ལ་སོ་སོ་གཅིག་པུ་འགྲོ་ཡ་རེད། ད་དེའི་སྐབས་ལ་ཡང་དངོས་གནས་དྲང་ནས་བདག་ཉིད་བདག་གི་མགོན་ཡིན་གཞན་ནི་སུ་ཞིག་མགོན་དུ་འགྱུར། འོ། ལེགས་དང་ཉེས་པར་བྱེད་པ་ལས་བདག་ཉིད་བདག་གི་དགྲ་ཡང་ཡིན། འོ་དེ་འདྲ་སོང་ནི་ག་ལ་ད་དངོས་གནས་དྲང་ནས་མགོན་སྐྱབས་དཔུང་གཉེན་དངོས་གནས་དུ་ད་སོ་སོ་ཆགས་བསྡད་ཡོད་རེད་མ་གཏོགས་འོ་སུ་གང་གཞན་སུ་གང་ཡོད་མ་རེད་བ། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། ད་ཕྱོགས་ཚང་མ་ལ་ལྟ་ནས་ཞེད་སྣང་གི་དབང་གིས་ཕྱོགས་ཚང་མ་ལ་ལྟ་ནས་ང་སྐྱབས་ཐུབ་མཁན་ཅིག་སུ་ཡོད་ན་བསམ་དེ་འདྲའི་བསམ་བློ་མང་པོ་བཏང་ནས་དེ་འདྲའི་འཚོལ་གི་ཡོད་རེད། ད་འཚོལ་ཡོང་དུས་གང་ལ་སུ་གང་རག་གི་ཡོད་མ་རེད། མ་དུས་གང་ལ་ཕྱོགས་བཞི་ལ་སྐྱབས་སོ་སོ་སྐྱབས་གཉེན་མེད་པ་དུ་མཐོང་ཡོང་དུས་གང་ལ་ཟེར། དེ་ནས་ཀུན་ཏུ་ཡི་མུག་འགྱུར། ད་དེ་གནས་སྐབས་ལ་དེ་ནས་ཧ་ཅང་གི་སོ་སོ་གི་དཔེ་བློ་ཕམ། འོ་ད་ནི་ཡིད་ཁོང་དུ་ཆུད། ད་སེམས་སྐྱོ། སེམས་ལ་སྡུག་བསྔལ་དཀའ་ངལ་དངངས་སྐྲག་འོ་ཚང་མ་དེ་ཡོང་གི་རེད། ཡི་མུག་འགྱུར། གནས་དེར་སྐྱབས་ཡོད་མ་ཡིན་ན། ད་དེ་ནས་འཆི་བ་འོ་དེ་ནས། སོ་སོ་ཤི་ཚར་བའི་གནས་སྐབས་དེ་ལ་ཡང་འཇིག་རྟེན་ཕྱི་མ་ལ་ཡང་ཕྱི་མའི་གནས་དེ་ལ་ཡང་དེ་ནི་སོ་སོ་ལ་དེ་ནི་སྐྱབས་དང་མགོན་སྐྱབས་དཔུང་གཉེན་སྐད་གོ་ཅིག་ཡོད་མ་རེད། སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། འོ་ད་དེའི་གནས་སྐབས་ལ་ད་ག་རེ་བྱེད་དགོས་རེད། འོ། སོ་སོ་གི་སྡིག་པ་ནི་བཤགས་ཡོད་མ་རེད། ཚེ་འདི་ལ་ཡང་ཆོས་བྱས་ཡོད་མ་རེད། ད་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་སོ་སོ་སྐྱབས་མེད་མགོན་མེད་བྱས་ནས་གཅིག་པུ་འགྲོ་དགོས་ཀྱི་རེད། ད་ཅིག་མགོན་སྐྱབས་དཔུང་གཉེན་འདྲ་བོ་རོགས་པ་འདྲ་བོ་འཚོལ་བ་ཡིན་ན་ནི་རོགས་པ་རག་གི་ཡོད་མ་རེད། འོ་ད་དེ་འདྲའི་ཅིག་གི་གནས་སྐབས་ཅིག་ལ་སླེབས་ཡོད་དུས་སྒང་ལ་ད་ངས་ག་རེ་བྱེད་དགོས་རེད། འོ་དེ་འདྲའི་ཅིག་མ་ཡོང་བའི་སྔོན་ལ་ཡ་ད་གྲ་སྒྲིག་དེ་ཡག་པོ་ཅིག་བྱེད་དགོས་ཀྱི་རེད། གཟབ་གཟབ་བྱེད་དགོས་ཀྱི་རེད། བྱས་ཙང་ང་ཚོ་ད་ལྟ་འོ་དེ་ནས་ནད་ཡམས་འདི་སོ་སོ་ལ་མ་ཕོག་པའི་སྔོན་ལ་ཡ་སྔོན་འགོག་གི་འཕྲོད་བསྟེན་དང་དེ་འདྲའི་བྱེད་དགོས་པ་ནང་བཞིན། དེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་ང་ཚོ་འོ་ལས་ངན་པའི་གི་འོ་དེ་ནས་རྣམ་སྨིན་འདི་ཧ་ཅང་གི་འཇིགས་སྣང་ཆེན་པོ་ཅིག་ཡོད་སོང་ཙང་། འོ་ད་ལྟའི་གནས་སྐབས་ནས་དེ་གི་སྔོན་འགོག་བྱེད་ཡ་དེ་འོ་ངེས་པར་དུ་འོ་དེ་ནས་སོ་སོ་གི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ། སྡིག་པ་གསར་པ་མ་བསགས་པའི་ཐབས་ལམ། གང་བསགས་ཡོད་པ་དེ་ཚོ་ལ་འགྱོད་སེམས་དྲག་པོ་གཉེན་པོ་སྟོབས་བཞི་བསྟེན་པའི་ཐོག་ནས་དག་ཐབས་བྱེད་དགོས་ཡ། འོ་ད་དེ་དཔེ་གལ་ཆེན་པོ། ང་ཚོ་ལག་པ་འཁྲུ་ཁ་རས་གོན་དགོས་ར། ཁ་རས་གོན་པ་ནང་བཞིན་དུ་ང་ཚོ་ད་ནས་བཟུང་སྟེ་ངས་འོ་དེ་ནས་སྡིག་པ་ཁྱོན་ནས་བྱེད་ཀྱི་མེད་བསམ་ནས་སོ་སོ་འོ་དེ་ནས་ལུས་ངག་སྒོ་གསུམ་བསྡམས་པ་ཟེར་འདུག་སྒོ་གསུམ་བསྡམས་ཟེར་དུས་སྒང་ལ་མིག་གིས་ཁྱོན་ནས་མ་ལྟ། ཁ་བཙུམ་ནས་བསྡད་ཤོག་དེ་འདྲ་ལབ་དགོས་མ་རེད། སྒོ་གསུམ་བསྡམས་ཟེར་དུས་སྒང་ལ་ཕར་ཕྱོགས་ཆགས་པ་ཆགས་སྡང་སྐྱེ་ས་གི་ཡུལ་ལ་ཡང་སོ་སོ་གི་འོ་དེ་ནས་འཇུག་མ་འགྲོ་ཟེར། འོ་དེ་ཚོ་ལ་མ་འཇུག་པ་བྱས་ནས་སོ་སོ་རང་ཚུགས་བརྟན་པོ་ཅིག་ཟིན་པ་ཡིན་ན་སྒོ་གསུམ་བསྡམས་པ་ཟེར་དེ་རེད། ད་ག་ནང་བཞིན་གྱི་ལག་པ་འཁྲུ་ཡ་ད་ཅིག་དེ་གཙང་མ་བྱེད་དགོས་རེད། འོ་གཟུགས་པོ་དེ་ག་རེ་ཟེར་དུག་ལོག་དེ་ཚོ་ཕར་ཅིག་བྱེད་དགོས་རེད་ཟེར་ཡ་ཅིག་འདུག་འོ་དེ་ནང་བཞིན་གྱི་ཚོ་འགྲོ་དེ་ག་རེ་རེད་ཟེར་དུས་ནི་ད་ལྟ་ནས་བཟུང་སྟེ་ཚེ་རབས་སྔ་མ་རྣམས་སུ་བསགས་པའི་སྡིག་སྒྲིབ་དེ་ཚོ་མར་དག་ཐབས་ཀྱི་གཉེན་པོ། འོ་དེ་ནས་སྟོབས་བཞི་དེ་ནས་སོ་སོ་སྒོམ་བསྡད་པ་ཡིན་ན་ད་དེ་ད་ག་རང་འགྲིག་འགྲོ། ད་དེ་འདྲ་ཅིག་བྱས་པ་ཡིན་ན་སོ་སོ་གི་སྡིག་སྒྲིབ་དེ་ཤུགས་ཆུང་རེ་དང་ཉུང་རེ་དང་འོ་དེ་ནས་ཕར་དག་སོང་པ་ཡིན་ན། དེ་ནས་མ་འོངས་པ་ཡིན་ན་ཡང་སོ་སོ་དེ་འདྲའི་འོ་དེ་ནས་གཅིག་པུ་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡང་ད་དངོས་གནས་དྲང་གནས་བདག་ཉིད་བདག་གི་མགོན་ཟེར་ཡ་དེ་འོ་དེ་ཆགས་ཐུབ་དགོས་རེད་བ། འོ་དེ་འདྲ་ཞིག་འོ་ཡ། ད་ཁོ་ཚོ་དྲི་བ་འགྲོ་བ་དེ་དེ་ནི་མི་འདུག་ཨ། འོ་ཡ། ད་དེ་ནི་དེ་འོག་དེ་ལ་ག་རེ་འདུག་ཟེར་དུས་སྒང་ལ་ད། ད་དེ་ཡན་ཆོད་དེ་གི་ག་རེ་རེད་ཟེར་དུས་སྒང་ལ་ད་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཏེ་ད་འགྱོད་སེམས་སོ་སོ་གི་སྡིག་པ་དེ་ཚོ་དེ་ནི་དེ་ནི་བྱས་ནས་པས་འོ་དེ་ནི་ཚེ་འདི་ལ་ཡང་དེ་ནི་སོ་སོ་སྡིག་པ་བྱས་པ་སྡིག་པའི་རྣམ་སྨིན་ལ་དམིགས་ནས་འོ་དེ་འདྲ་མང་པོ་ཅིག་ལ་དམིགས་ནས་དེ་ནི་འགྱོད་སེམས་ཤུགས་ཆེན་པོ་སྐྱེ་ཡ་ཅིག་རེད་འདུག་འོ་དེ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས། ད་དེ་འོག་ཏུ་དེ་ཚར་ནས་ད་ག་རེ་འགྲོ་གི་ཡོད་རེད་ཟེར་དུས་སྒང་ལ་ད་རྟེན་གྱི་སྟོབས་ཟེར། ད་རྟེན་གྱི་སྟོབས་དེ་ལ་གསུམ་འདུག་ད་ལྟ་ཉིད་ནས་དཀོན་མཆོག་གསུམ་གྱི་སྐྱབས་ལ་བརྟེན་པ་དང་། ད་ལྟ་རང་ནས་སྨོན་ལམ་གྱི་སྟོབས་ཅན་གྱི་རྒྱལ་བའི་སྲས་ལ་བརྟེན་པ་དང་། རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་བརྟེན་ནས་སོ་སོ་འོ་དེ། ཨ་ནི་སྐྱབས་སུ་སོང་ནས་དེ་དག་གི་བཀའ་བཞིན་དུ་སྒྲུབ་པའོ། བྱས་ཙང་ང་ཚོ་དཀོན་མཆོག་ལ་སྐྱབས་འགྲོ་བྱེད་བླ་མ་བསྟེན་ནས་ག་རེ་བྱེད་དགོས་རེད། ཁོ་ཚོ་གི་བཀའ་བཞིན་སྒྲུབ་ཡ་ད་ག་རང་བླ་མ་བསྟེན་པའི་དགོས་པ་གཙོ་བོ་དེ་དེ་རེད། ང་ཚོ་ལ་བླ་མ་བསྟེན་ཟེར་དུས་སྒང་ལ་དེ་ནི་ཁོ་ཅིག་འོ་དེ་ནི་བླ་མ་ལ་ཅིག་དད་པ་འདྲ་བོ་ཅིག་བྱས། བླ་མའི་བཀའ་ཁྱོན་ནས་སྒྲུབ་མ་དགོས་ན་བླ་མ་ཁྱོན་ནས་བསྟེན་གི་ཡོད་མ་རེད་དེ། དང་པོ་ནི་ད་ལྟ་ཉིད་ནས་དཀོན་མཆོག་གསུམ་གྱི་སྐྱབས་ལ་བརྟེན་པ་ཟེར་འོ་ད་དེ་འགྲོ་གི་འདུག་ད། ཨ་ནི་ད་ག་རེ་ཡོང་གི་འདུག་དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་རྩོད་པ། ད་དེ་བས། ད་དེ་གང་ལ་འདི་ནས་ང་ཚོ་འོ་འདི་ནས་གར་སོང་རེད་ཟེར་དུས་ང་ཚོ་འཇིག་རྟེན་ཕྱི་མ་འགྲོ་བའི་གནས་སྐབས་དེ་ལ། ད་སྐྱབས་དང་མགོན་དང་དེ་འདྲའི་སུ་གང་མི་འདུག་ཨ། འོ་དེ། འོ་རྒྱུ་མཚན་དེ་བས་ན། འོ་དེ་ནི་རྒྱལ་བ་འགྲོ་བའི་མགོན། འོ་དེ་ནི་རྒྱལ་བ་སངས་རྒྱས་རེད། འོ་དེ་ནི་སངས་རྒྱས་འགྲོ་བའི་མགོན་པོ། འགྲོ་བ་གི་འོ་དེ་ནི་མགོན། སྐྱབས། འོ་དེ་རེད། འགྲོ་བ་སྐྱོབ་པའི་དོན་བརྩོན་པ། འོ་དེ་ནི་འགྲོ་བ་ཐམས་ཅད་ཀྱི་མགོན་དང་སྐྱབས། ཁྱེད་རང་གིས་ད་འགྲོ་བ་དེ་ཚོ་འོ་ནི་སྡུག་བསྔལ་ལས་སྐྱོབ་པའི་ཐབས་ལམ་ལ་འོ་དེ་ནི་པའི་ཉིན་མཚན་དུས་དྲུག་ཏུ་དེ་ནི་འོ་དེ་ནི་བརྩོན་མཁན་ཅིག་ཡིན་པའི་ཆ་ནས་འགྲོ་བ་སྐྱོབ་པའི་དོན་བརྩོན་པ་ཟེར་བ་རེད་དེ། འོ། ད་སྟོབས་ཆེན་འཇིགས་པ་ཀུན་སེལ་ལ། ད་སྟོབས་ཆེན་ཟེར་སྟོབས་ཆེན་པོ་ཟེར་ཏེ་འོ་སྡུག་བསྔལ་ཤུགས་ཆེན་པོ་འཇིགས་སྐྲག་དང་འོ་སྡུག་བསྔལ་ཤུགས་ཆེན་པོ་དེ་ལ་ཟེར་དགོས་རེད་བ། སྟོབས་ཆེན་འཇིགས་པ་ཟེར། ག་རེ་སྟོབས་ཆེན་པོ་ཟེར་ཏེ་འཇིགས་པ་ཆེན་པོ་སྡུག་བསྔལ་ཆེན་པོ། འོ་དེ་ཚོ་ཀུན་སེལ་ལ། འོ་ཚང་མ་ཡང་དེ་ནི་འོ་དེ་ནི་སེལ་ཐབས་བྱེད་ཀྱི་རེད། ད་དེ་འདི་ནང་ལ་དེ་འདྲའི་བཟུང་དེ་ག་ལ་ད་གི་གང་ལ་ཡ་དེ་ནི་སྡུག་བསྔལ་སེལ་ཡ་གི་ཐབས་ལམ་རང་ཉིད་ཀྱིས་བྱེད་དགོས་རེད་མ་གཏོགས་གཞན་དག་སུ་གང་ཡོད་མ་རེད་ཟེར་ནས་གཅིག་སོང་། ད་ལྟ་འདི་འོག་ལ་མ་བྱུང་དེ་ག་ལ་ཡང་རྒྱལ་བ་དེ་ཚོ་དེ་ང་ཚོ་སྡུག་བསྔལ་དང་དེ་ཚོ་ཚང་མ་སེལ་ཡ་གི་འོ་འདི་སྐྱབས་དང་མགོན་རེད་ཟེར་ནས་གཅིག་བཤད་སོང་ཨ། དེ་གཉིས་འགལ་བ་ཆགས་ཀྱི་མ་རེད་པས། འོ་དེ་འདྲའི་གི་གཅིག་དོགས་པ་དང་དྲི་བ་དེ་འདྲའི་བཏང་བ་ཡིན་ན་དེ་འགལ་བ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། གཙོ་ཆེ་ཤོས་དེ་སྡུག་བསྔལ་སྡིག་པ་དག་ཐབས་བྱས་ན་ཡང་སོ་སོ་གིས་བྱེད་དགོས་ཀྱི་ཡོད་རེད། དགེ་བ་སྒྲུབ་ཐབས་བྱེད་པ་ཡིན་ན་སོ་སོ་གིས་བྱེད་དགོས་ཀྱི་ཡོད་རེད། དོན་དག་བདག་ཉིད་བདག་གི་མགོན་ད་ག་རང་རེད། ད་ལྟ་འདིའི་སྐབས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སོ་སོ་གི་བླ་མ་དེ་ཚོ་སྐྱབས་དང་མགོན་ཟེར་ནས་གསུང་ཡ་དེ་ག་རེ་རེད། བྱས་ཙང་ང་ཚོ་རང་བཞིན་གྱི་ཐོག་ནས་སྡིག་པ་དག་ཐབས་བྱེད་ཡ་དང་དགེ་བ་སྒྲུབ་ཐབས་དེ་རང་སྟོབས་ཀྱིས་བྱེད་ཤེས་ཀྱི་མི་འདུག་ཨ། ད་དེ་ཚོ་བྱེད་སྟངས་བྱེད་ལུགས་བྱེད་སྟངས་དེ་སློབ་སྦྱོང་སྤྲད་མཁན་དེ་སུ་རེད་ཟེར་དུས་སྒང་ལ་སོ་སོ་གི་བླ་མ་དང་འོ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་རེད། བྱས་ཙང་དེ་ཚོ་ང་ཚོ་ལ་ཡ་སྡིག་པ་དག་ཐབས་ཀྱི་ཐབས་ལམ་སློབ་སྦྱོང་སྤྲད། འོ་དགེ་བ་སྒྲུབ་ཐབས་དང་བྱང་ཆུབ་ཀྱི་སེམས་དང་ད་སྙིང་རྗེ་ཆེན་པོ་དང་མི་རྟག་པ་ལ་སོགས་པ་ད་དེ་འདྲའི་གི་དགེ་བ་སྒྲུབ་ལུགས་སྒྲུབ་སྟངས་ཚང་མ་དེ་ང་ཚོ་ལ་མ་འདི་ནས་སློབ་སྦྱོང་ཁོང་རིགས་ཚོ་གི་ག་རེ་ཉམས་རྟོགས་གང་སྐྱེས་པ་དེ་ད་ག་རང་ང་ཚོ་ལ་མ་སློབ་སྦྱོང་གནང་ཡ་དེ་ཁོ་ཚོ་གནང་གི་ཡོད་སོང་ཙང་། བྱས་ཙང་ཁོ་ཚོ་གི་དེ་གནང་བ་ལ་དེ་ནས་ང་ཚོ་དེ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན་ད་ང་ཚོ་སྡུག་བསྔལ་ཐར་ཡ་གི་རེ་བ་དང་འོ་དེ་ཡོད་སོང་ཙང་། བྱས་ཙང་སྡུག་བསྔལ་ཐམས་ཅད་ཀྱི་མགོན་དང་སྐྱབས་ཟེར་ནས་ལབ་དགོས་ཡ་གི་རྒྱུ་མཚན་འདི་དེ་རེད། དཔེར་ན་ང་ཚོ་དེ་ནི་སློབ་གྲྭ་ཡིན་ན་གཅིག་པ་རེད་བ་ཡ། འོ་དེ་ནི་ཕྲུ་གུ་ཆུང་ཆུང་ཅིག་འོ་དེ་ནི་སློབ་གྲྭ་ལ་འགྲོ་བའི་སྐབས་ལ་ཡ། ཨ་ནི་ད་ཁོ་མུ་གེ་འགྲོ་འོང་དུས་སྒང་ལ་ལམ་སང་དེབ་དེ་ཚོ་ཚུར་ལེན་ནས་ཁོ་རང་རང་སྟོབས་ཀྱིས་དེ་ནི་ཀློག་ཤེས་ཀྱི་མ་རེད། ལྟ་ཤེས་ཀྱི་མ་རེད། བྲིས་ཤེས་ཀྱི་མ་རེད། སྐད་གོ་ཅི་ཤེས་ཀྱི་མ་རེད། ད་དེ་ལྟ་ཡ་དང་བྲིས་ཡ་དང་ཀློག་ཡ་དང་དེ་ཚོ་ཚང་མ་དེ་དང་པོ་སུས་དེ་ནི་སོ་སོ་གི་འོ་དེ་ནི་སློབ་གྲྭ་རྒན་ལགས་དེ་གིས་དེ་ནི་ཁོ་ལ་ཁྲིད་དགོས་ཀྱི་འདུག་ཨ། ད་སློབ་གྲྭ་རྒན་དེ་ཁོ་རང་ཁྲིད་ཁྲིད་ཁྲིད་དེ་ཡོང་དུས་སྒང་ལ་ད་སོ་སོ་གི་དེ་ནས་སོ་སོ་ཡི་གེ་ག་རེ་ཡིན་ན་བོད་ཡིག་ཡིན་ན་བོད་ཡིག་ཀ་ཁ་མི་ཤེས་པའི་རྨོངས་པ་དེ་སེལ་གི་སེལ་གི་སེལ་གི། ཀ་ཁ་མི་ཤེས་པའི་རྨོངས་པ་སེལ་བྱེད་ཀྱི་ཐབས་ལམ་གཙོ་བོ་གཅིག་རྒྱུ་གཙོ་བོ་གཅིག་ག་རེ་རེད། སོ་སོ་གི་རྒན་ལགས་དེ་རེད་འདུག་འོ་རྒན་ལགས་ཀྱིས་སོ་སོ་ལ་སློབ་སྦྱོང་སྤྲད། སོ་སོ་གིས་དེ་ཡག་པོ་སྦྱངས། དེ་འདྲ་བྱས་ཡོང་དུས་སྒང་ལ་དེ་ནས་སོ་སོ་ཀ་ཁ་ཡག་པོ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 ་ཤེས་ཡོང་དུས་སྒང་ལ་བྲིས་ཡ་དང་ཀློག་ཡ་དང་ད་ག་རེ་ཡིན་ན་སོ་སོ་ཡག་པོ་ཤེས་ཡོང་དུས་སྒང་ལ་དེ་མི་ཤེས་པའི་རྨོངས་པ་དེ་སེལ་འགྲོ་གི་རེད། དེ་སེལ་ནས་ཡ་ཡ་ཡ་དེ་འདྲ་བྱས་ཡོང་དུས་ཨ་ནི་ནམ་ཞིག་གི་ཚེ་ན་སོ་སོ་འོ་དེ་ནི་དངོས་གནས་དྲང་གནས་ཅིག་སྤྱི་ཚོགས་ཁོག་དེ་ནི་མགོ་ལ་བསྡད་མཁན་གྱི་ཅིག་མི་མང་ལ་ཞབས་ཕྱི་ཞུ་མཁན་གྱི་ལས་བྱེད་མཐོན་པོ་བྱས་པ་ཡིན་ན་ཡང་ཨ་ནི་འདྲ་སོ་སོ་རྒན་ལགས་བྱས་ནས་དཔེ་དངོས་གནས་དྲང་གནས་ཅིག་འོ་དེ་ནི་ཅིག་འོ་དེ་ནི་སློབ་ཕྲུག་མང་པོ་ལ་ཡང་ཕན་ཐོགས་བྱས་ན་འདྲ། ད་དེ་ལ་སོགས་པའི་དེ་འདྲ་གི་སློབ་སྦྱོང་གི་ཐོག་ནས་ད་འོ་མི་མང་པོ་ལ་ཕན་ཐོགས་བྱས་པ་དེ་འདྲ་བྱས་འོང་དུས་སྒང་ལ་གཙོ་བོ་དེ་སོ་སོ་གི་འབད་རྩོལ་དང་སློབ་སྦྱོང་དང་བརྩོན་འགྲུས་ལ་བརྟེན་ནས་ཡོང་གི་ཡོད་རེད་ལ། རྐྱེན་གཙོ་བོ་གཅིག་སོ་སོ་གི་རྒན་ལགས་ཀྱིས་སོ་སོ་ལ་སློབ་ནས་དེ་ནས་སོ་སོ་གིས་དེ་ཤེས་ནས་མ་འོངས་པ་དེ་ནང་བཞིན་བྱས་ནས་གཞན་ལ་དེ་ནས་སློབ་ཡ་ཅིག་ཡོང་གི་འདུག་ཨ། བྱས་ཙང་འོ་དེ་ཡིན་དུས་སྒང་ལ་ཁོ་རྐྱེན་གཙོ་བོ་གཅིག་འོ་དེ་ནི་སོ་སོ་གི་རྒན་ལགས་ཀྱིས་བྱེད་ཀྱི་འདུག་ཨ། དེ་ནང་བཞིན་ང་ཚོ་ཆོས་ཀྱི་ཉམས་ལེན་ཡིན་ན་གཅིག་པ་རེད། དང་པོ་ཉིད་ནས་ང་ཚོ་ཉམས་ལེན་ཤེས་ཀྱི་མེད་སོང་ཙང་། བྱས་ཙང་སོ་སོ་གི་དགེ་བའི་བཤེས་གཉེན་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ང་ཚོ་ལ་ཡ་མ་འོ་ཁོང་རིགས་ལ་ཉམས་རྟོགས་གང་ཡོད་པ་དེ་ཚང་མ་ང་ཚོ་ལ་སློབ་སྦྱོང་སྤྲད། དེ་ལ་བརྟེན་ནས་ང་ཚོ་དེ་དང་དེ་སློབ་སྦྱང་། དེ་ལ་བརྟེན་ནས་ང་ཚོ་གི་འོ་དེ་ནས་ཅིག་རང་རང་སོ་སོ་གང་ཚང་དུ་ཐོས་པ་བསམ་པ་སྒོམ་པ་བྱས་ནས་རིམ་པས་རིམ་པས་བྱས་ནས་འོ་ཡ་དེ་ནས་གི་འོ་གྲོལ་འགྲོ་འོང་དུས་སྒང་ལ་ད་སྡུག་བསྔལ་ལས་ཐར་ཡོང་དུས་སྒང་ལ་སྡུག་བསྔལ་ལས་ཐར་གི་རྒྱུ་ཡི་གཙོ་བོ་ཅིག་ག་རེ་རེད། རང་ཉིད་ཀྱི་འབད་རྩོལ། རང་ཉིད་ཀྱི་བརྩོན་འགྲུས་ལ་དེ་ཐུག་གི་ཡོད་རེད། ད་རྒྱུ་ཡི་གཙོ་བོ་གཅིག་ཨ་ནི་འོ་སོ་སོ་གི་དགེ་བའི་བཤེས་གཉེན་དང་དེ་ཚོ་གི་གདམས་ངག་ལ་བརྟེན་ནས་འོ་དེ་ཡོང་གི་ཡོད་རེད། བྱས་ཙང་འོ་ད་དེ་འདྲ་ཅིག་རེད། འོ་དེ་ཡིན་དུས་སྒང་ལ་ད་འདི་འོ་དེ་འགལ་བ་དེ་འདྲ་ཡོད་མ་རེད། བྱས་ཙང་འདི་ཡང་མགོན་སྐྱབས་དང་འོ་དེ་ནི་མགོན་དང་སྐྱབས་རེད་ཟེར་ཡ་དེ་དེ་རེད། འོ་ཁོ་ཚོ་གི་ཡིན་ན་ང་ཚོ་གི་སྡུག་བསྔལ་སེལ་ཡ་གི་ཐབས་ལམ་ལ་ག་རེ་བརྩོན་གི་རེད་ཟེར་ཏེ་བྱས་ཙང་ཁ་སང་ཡུལ་གི་མགོ་ནས་འགྲོ་སོང་ཨ་ཡ། ཨ་ནི་ག་རེ་རེད་ཟེར་དུས་སྒང་ལ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡིས། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་འགྲུབ་པར་བྱེད། འོ་དེ་གསུང་གི་རེད་བ། ད་བསྐལ་པ་ནས་བསྐལ་པ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དེ་ཚོ་ད་སེམས་ཅན་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ་ཅིག་དང་དངོས་གནས་དྲང་གནས་དོན་དམ་པའི་གི་སེམས་ཅན་ལ་བདེ་སྐྱིད་འབྱུང་ཡ་གི་འོ་དེ་ནི་ཐབས་ཤེས་དེ་ག་རེ་ཡོད་ན་བསམ་ནས་ཁོ་ཚོ་ཐབས་ལམ་དེ་མང་པོ་མང་པོ་དགོངས་པ་བཞེས་ཡོད་རེད། ད་དངོས་གནས་ཀྱང་སངས་རྒྱས་དགོངས་པ་དེ་བཞེས་དགོས་མ་རེད། ད་ཡིན་ན་ཡང་འོ་དེ་དེ་འདྲ་ཅིག་འོ་དེ་ད་མཐའ་དོན་དགོངས་པ་དེ་འདྲ་མང་པོ་བཞེས་ནས་མཐའ་དོན་འདི་ལ་ཡང་ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ད་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་ཚོ་གི་ད་བྱང་ཆུབ་ཀྱི་སེམས་འདི་གཅིག་པུ་དེ་གི་ཐོག་ནས་ད་སེམས་ཅན་ལ་དེ་ནས་བདེ་སྐྱིད་ཡོང་གི་ཡོད་པ་དེ་འོ་གཟིགས་ཡོད་རེད། ག་རེ་བྱས་རེད། འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་འགྲུབ་པར་བྱེད། འདི་གི་དཔེ་ད་སེམས་ཅན་མང་པོ་ལ་ཡ་དེ་ནས་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡ་ད་གཙོ་བོ་གཅིག་ག་རེ་རེད། བྱང་ཆུབ་ཀྱི་སེམས་ཡིན་པ་དེ་ཁོ་ཚོ་གིས་གཟིགས་ཡོད་རེད། འོ་འདི་འདྲ་གསུང་གི་འདུག་བྱས་ཙང་ཁོ་ཚོ་གི་དུས་དང་རྣམ་པ་ཀུན་ཏུ་སེམས་ཅན་ལ་བརྩེ་བས་གཟིགས་གཟིགས་པ་བྱས་ནས་སེམས་ཅན་གྱི་སྡུག་བསྔལ་སེལ་ཡག་གི་ཐབས་ཤེས་ཅིག་ག་རེ་བསྟེན་དགོས་ཀྱི་ཡོད་ན། འོ་དེ་ནས་བདེ་བ་ཡོང་ཡག་གི་ཐབས་ལམ་ཅིག་ག་རེ་བསྟེན་དགོས་ཡོད་ན་བསམ་པ་འགྲོ། འོ་དེ་འདྲ་བྱས་ནས་ག་དུས་ཡིན་ན་ཁོ་གཟིགས་གཟིགས་པ་བྱས་ནས་བསྡད་བསྡད་པ་རེད། ཡིན་ན་ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་ཁོ་སྣོད་ཁར་སྦུབ་པའམ་སྣོད་ཞབས་རྡོལ་བ་སྣོད་དྲི་མ་ཅན་འདྲ་བོ་རྐྱང་རྐྱང་ཡིན་སོང་ཙང་། ད་དེའི་ཆ་ནས་དེ་ནི་ཁྱོན་ནས་ཕར་སྣོད་ཅན་ནང་ལ་ཁྱོན་ནས་སངས་རྒྱས་ཀྱི་གདམས་ངག་དེ་ཚོ་མར་འཇུ་ཐུབ་ཀྱི་ཡོད་མ་རེད་བ་ད། རེད་བ། འོ་དེ་འདྲ་དེ་འདྲ་གི་དེ་ནི་ང་ཚོ་ལྷག་འགྲོ་གི་ཡོད་རེད། མ་གཏོགས་སངས་རྒྱས་ཀྱི་གསུང་གི་འོད་ཟེར་དེ་དཔེར་ན་ང་ཚོ་འཛམ་བུ་གླིང་ལ་ཉི་མ་ཤར་བ་ནང་བཞིན་ཁོ་དུས་རྟག་ཏུ་ཤར་བསྡད་ཡོད་རེད། ཡིན་ན་ང་རང་ཚོ་ལ་ཡང་དེའི་བར་ལ་བསོད་ནམས་མེད་པའི་རྐྱེན་དུ་བར་བར་ཉི་མའི་འོད་སྤྲིན་པ་གིས་སྒྲིབ་འགྲོ་གི་ཡོད་རེད། རེད་བ། ཉི་མའི་འོད་དེ་སྤྲིན་པ་གིས་སྒྲིབ་འགྲོ་གི་རེད། བར་བར་ཨ་ནི་ཅིག་སོ་སོ་ས་ཆ་གི་འཁོར་སྟངས་ཀྱི་དབང་གིས་སོ་སོ་ལ་ཉི་འོད་ཁྱོན་ནས་མ་ཕོག་པ་དེ་འདྲ་ལ་འགྲོ་བཞག་གི་ཡོད་རེད། ད་ཅིག་བ་དེ་འདྲ་འདྲ་མང་པོ་ཅིག་རྐྱེན་མ་ཚང་བའི་དབང་གིས་མ་གཏོགས་ཉི་མ་གིས་ང་འོ་ས་ཆ་འདི་ལ་ཤར་གི་ཡིན། འདི་ལ་ཤར་གི་མིན། ང་འདི་ལ་ཡ་དེ་ནི་མི་འདི་ལ་ངའི་འོད་ཟེར་དེ་ཕོག་གི་ཡིན། ཁོ་ལ་ཕོག་གི་མེད་བསམ་པའི་ཉི་མ་ལ་དེ་འདྲ་གི་ཀུན་སློང་ཁྱོན་ནས་ཡོད་མ་རེད་བ། ཁོ་ད་ག་རང་ཉི་མ་ཁོ་རང་དེ་ནི་ཡུལ་གྱི་འཛམ་བུ་གླིང་ལ་ཤར་ཡོང་དུས་སྒང་ལ་འོད་དེ་དཔེ་ཕྱོགས་བཞི་མཚམས་ཚང་མ་ལ་ཕྱོགས་མཚམས་ཚང་མ་ལ་ཡ་དཔེ་འོད་ཟེར་དེ་ཁོ་འཕྲོས་བསྡད་གི་རེད། ཁྱད་མེད་གི་དེ་ལ་ཕྱོགས་རིས་ཀྱི་ཐོག་ནས་ཉི་མ་ལ་ཕྱོགས་རིས་ཡོད་མ་རེད། ཡིན་ན་ཉི་མ་ལ་ཕྱོགས་རིས་ཡོད་མ་རེད་དེ། ཡིན་ན་ང་རང་ཚོ་མུ་གེ་འཛམ་བུ་གླིང་སྒང་ལ་ཡ་བསྡད་མཁན་དེ་ཚོ་གི་ཁོ་རང་ཚོ་གི་དབང་གིས་ཁ་ཤས་ཁ་ཤས་ཉི་མ་གི་འོད་ཁྱོན་ནས་མ་ཕོག་པ་ད་དེ་འདྲ་འདྲ་མི་འདྲ་མང་པོ་བྱུང་གི་འདུག་དཔེར་ན་ང་ཚོ་འོ་དེ་ད་ལྟ་འཛམ་བུ་གླིང་གི་ལྷོ་སྣེ་དང་བྱང་སྣེ་དེ་ཚོ་ལ་འོ་དེ་ནས་ཟླ་བ་ག་ཚོད་ཙམ་དྲུག་དྲུག་ཡིན་ན་ཅིག་ལ་དེ་ཉི་མའི་འོད་ཁྱོན་ནས་མ་ཕོག་པ་དེ་ག་རེ་ཉི་མའི་སྐྱོན་རེད་པས་ཟེར་ན་ཉི་མའི་སྐྱོན་མ་རེད། ག་རེ་རེད། ཁོ་ཁོ་རང་མུ་གེ་ལ་འོ་དེ་ནས་འཛམ་བུ་གླིང་དུ་འཁོར་སྟངས་ཀྱི་དབང་གིས་ཁོ་ལ་ཡ་ཉི་འོད་ཕོག་གི་ཡོད་མ་རེད་བ་དེ། འོ་ད་དེ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་ཀྱི་དེ་ནི་ཐུགས་བརྩེ་བའི་དབང་གིས་ང་ཚོ་ལ་དུས་རྟག་ཏུ་དཔེ་ཆོས་གསུང་གསུང་བ་དང་ང་ཚོ་གི་སྡུག་བསྔལ་སེལ་ཡག་གི་ཐབས་ལམ་དུ་ཅིག་དུས་རྟག་ཏུ་སྟོན་སྟོན་པ་རེད་དེ། ཉི་མའི་འོད་ཟེར་འོ་དེ་ནི་ཉི་མ་འཛམ་བུ་གླིང་ལ་ཤར་བ་ནང་བཞིན་དེ་འདྲ་རེད། ཡིན་ན་ང་རང་ཚོ་གི་ཚོགས་དང་བསོད་ནམས་མ་བསགས་པའི་རྐྱེན་གྱིས་བྱས་ཙང་བར་རེ་བར་རེ་ཉི་མའི་འོད་སྤྲིན་པས་བསྒྲིབས་པ་ནང་བཞིན་བྱས་ནས་འོ་དེ་ནི་སྒྲིབ་པ་དང་སྡིག་སྒྲིབ་དང་ད་ཕྱིའི་རྐྱེན་ནང་གི་རྐྱེན་ད་དེ་འདྲ་མང་པོ་ཞིག་གི་སྟོབས་ཀྱིས་དེ་ནི། ང་རང་ཚོ་ལ་ཁྱོན་ནས་མ་གསུང་གི་འོད་ཟེར་དེ་འོ་འཇུག་ཐུབ་ཀྱི་ཡོད་མ་རེད་བ། མ་གཏོགས་གཞན་སངས་རྒྱས་གསུང་དུས་རྟག་ཏུ་འཕྲོ་འཕྲོ་བ་རེད། ནམ་རྒྱུན་ང་ཚོ་དེ་གསུང་བ་རྒྱུད་བླ་མ་ཁོ་རང་ནང་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་བྱས་ཙང་། སེམས་ཅན་ང་ཚོ་མི་ཙམ་དུ་མ་ཟད་དུ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་འཕྲིན་ལས་འཇུག་འཇུག་པ་དུས་དང་རྣམ་པ་ཐམས་ཅད་དུ་སངས་རྒྱས་ཀྱི་འཕྲིན་ལས་དེ་སེམས་ཅན་ལ་འཇུག་འཇུག་པ་རེད་གསུང་གི་རེད། མ་གཏོགས་ཁ་ཤས་ལ་འཇུག་ཁ་ཤས་ལ་མ་འཇུག་པ་དེ་འདྲ་མ་རེད། དཔེར་ན་སངས་རྒྱས་ཀྱི་འཕྲིན་ལས་དེ་ང་རང་ཚོ་གི་དེ་ནི་དཔེ་དངོས་གནས་དྲང་ནས་དགེ་བའི་བཤེས་གཉེན་དང་དེ་ང་རང་ཚོ་གི་མིག་དཔེ་ལྟ་ས་གི་ད་དེ་འདྲ་གི་འོ་ཉམས་ལེན་པ་དེ་འདྲ་འོ་སྐྱེས་ཆེན་དམ་པ་དེ་ཚོ་ལ་སངས་རྒྱས་ཀྱི་འཕྲིན་ལས་མང་ང་འཇུག་ང་ཚོ་ལ་ཉུང་ང་འཇུག་དེ་འདྲ་གི་སངས་རྒྱས་ཀྱི་ཕྱོགས་རིས་བྱས་ནས་དེ་འདྲ་བྱས་ཡོད་མ་རེད། ད་གིན་ཉི་མ་ཤར་བ་ནང་བཞིན་བྱས་འོ་དེ་བྱས་ཡིན་ན་ཁོ་རང་ཚོ་གི་དཔེ་དངོས་གནས་དྲང་ནས་བརྩོན་འགྲུས་དང་འོ་ད་དེ་འདྲ་གི་སངས་རྒྱས་ཀྱིས་གང་གསུངས་པ་དེ་ཚོ་ཚང་མ་དེ་ཐོས་པ་བསམ་པ་སྒོམ་པ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་དེ་འདྲ་ཉམས་ལེན་བྱེད་ཡོང་དུས་གང་ད་ཁོ་ཚོ་ང་ཚོ་ལས་ཀྱང་ཁྱད་པར་དུ་འཕགས་པའི་གང་ཟག་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་ང་དང་ང་ཞེས་བྱ་བའི་གང་ཟག་དེ་འདྲ་ལྷག་བསྡད་ཡོད་པ་དེ་བྱས་ཙང་རང་རང་སོ་སོ་ངོས་ནས་གཟབ་གཟབ་མ་བྱས་པའི་དབང་གིས་ལྷག་འགྲོ་གི་ཡོད་རེད་པ། བྱས་ཙང་རྫོགས་སངས་སྐུ་ནི་འཕྲོ་དེ་བཞིན་ཉིད་དབྱེར་མེད་ཕྱིར། བྱས་ཙང་ད་ག་ནང་བཞིན་གྱི་སེམས་སངས་རྒྱས་ཀྱི་སེམས་ཀྱི་ཆོས་ཉིད་གནས་སྟངས་དེ་དང་ང་ཚོ་གི་སེམས་ཀྱི་ད་དཔེ་སེམས་ཅན་ཚང་མ་གི་སེམས་ཀྱི་གནས་སྟངས་དེ་གཅིག་པ་གཅིག་རྐྱང་རེད་མ་གཏོགས་དེ་ལས་ཡང་དེ་ནི་ཡང་ཅིག་མི་འདྲ་བའི་ཁྱད་པར་འདྲ་དེ་འདྲ་ཡོད་མ་རེད། ཁོ་སེམས་ཀྱི་གནས་ལུགས་འོ་དེ་གཅིག་པ་གཅིག་རྐྱང་རེད། འོ་དེ། དེ་བཞིན་ཉིད་དབྱེར་མེད་ཕྱིར། རིགས་ཡོད་ཕྱིར་ན། བྱས་ཙང་སེམས་ཅན་ཚང་མ་ལ་ཡང་སངས་རྒྱས་པའི་ནུས་པ་དེ་ཡོད་རེད། སངས་རྒྱས་ཀྱི་རིགས་དེ་ཚང་མ་སེམས་ཅན་ཚང་མ་ལ་ཁྱབ་ཀྱི་ཡོད་རེད། ཡོད་རེད་ཟེར་བ་རེད། སེམས་ཅན་ག་འདྲ་ཅིག་འབུ་སྲིན་གྲོག་མ་ཚུན་ཆོད་ལ་ཡང་སངས་རྒྱས་པའི་རིགས་དེ་ཡོད་རེད། སངས་རྒྱས་པའི་ནུས་པ་དེ་ཡོད་རེད། ཡིན་ན་ཡང་སོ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 ་གི་བསོད་ནམས་མ་བསགས་པའི་རྐྱེན་གྱིས་ལུས་རྟེན་གྱི་ཐོག་ནས་ཡིན་ན་རེད། དབང་པོ་གི་ཐོག་ནས་ཡིན་ན་འོ་དེ་འདྲ་གི་ཐོག་ནས་ད་དེ་ནི་ཆོས་སྒྲུབ་པའི་དེ་ནི་ཁོ་མཐུན་རྐྱེན་དེ་ཚང་གི་ཡོད་མ་རེད། དེ་ཡང་སོ་སོ་གི་དབང་ངོས་ནས་ཚང་གི་ཡོད་མ་རེད། བྱས་ཙང་ད་ང་རང་ཚོ་འདིའི་ནང་ལ་གང་གསུངས་ཡག་གི་སྡིག་སྒྲིབ་དེ་ཚོ་ལ་ཡང་འགྱོད་སེམས་ཀྱི་ཐོག་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན། འོ་ད་དེ་འདྲ་བྱས་ནས་བར་རིག་ཚེ་ཉི་མའི་འོད་དེ་ཏག་ཏག་ཅིག་སོ་སོ་ལ་ཤར་བ་ནང་བཞིན་གྱི་སངས་རྒྱས་ཀྱི་འོ་དེ་ནི་གསུང་གི་འཕྲིན་ལས་དེ་ཚོ་ང་ཚོ་ལ་ཏག་ཏག་འཇུག་ཐུབ་ཡ་ཅིག་དེ་འཇུག་འོང་དུས་གང་ལ་དེ་གི་ཐོག་ནས་དེ་ནས་སོ་སོ་གི་དེ་ཉམས་ལེན་བྱས་ནས་ཡ་འོ་དེ་ནས་ཅིག་ཐར་ཡ་ཡོད་པ་ཅིག་འོ་དེ་འདྲ་ཡིན་སོང་ཙང་བྱས་ཙང་འོ་དེ་ནས་དེ་འདྲ་ཅིག་གི་ཆ་ནས་མགོན་སྐྱབས་དཔུང་གཉེན་ཟེར་དེ་རེད། སྟོབས་ཆེན་འཇིགས་པ་ཀུན་སེལ་ལ། འོ་སྟོབས་ཆེན་པོ་གི་སྡུག་བསྔལ་དང་འཇིགས་པ་ལ་སོགས་པ་དེ་ཚོ་ཚང་མ་ཡང་སེལ་བའི་གི་ཐབས་ལམ་པ་ཕྱིན་ཅི་མ་ལོག་པ་ཚང་མ་ཁྱེད་རང་ལ་ཡོད་རེད། དེ་སེལ་རོགས་བྱེད་ཀྱི་འདུག་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། འོ་ད་དེ་འདྲའི་གི་ངོས་ནས་དྲངས་ནས་འོ་དེ་ནི་མགོན་སྐྱབས་དཔུང་གཉེན་གི་འོ་སེམས་ཅན་གྱི་སྡུག་བསྔལ་མ་ལུས་པ་སེལ་བའི་ཐབས་ལམ་ཕྱིན་ཅི་མ་ལོག་པ་ཚང་མ་དེ་འོ་ཁྱེད་རང་ལ་མངའ་བའི་འོ་དེ་འདྲའི་གི་སྐྱབས་གནས་དམ་པ་དེ་ལ་ཡ་ད་དེ་རིང་རང་ད་ལྟ་རང་ནས་ངས་ཁྱེད་རང་ལ་ཡ་དེ་ནས་སྐྱབས་འགྲོ་བྱེད་ཀྱི་ཡིན། འོ་ཁྱེད་རང་གི་ཁ་ལ་ཉན་གི་ཡིན། ད་ང་ཚོ་ཞེ་ས་མ་བྱས་ན་ད་དེ་ཁྱེད་རང་གི་གང་གསུངས་པ་དེ་ངས་སྒྲུབ་གི་ཡིན། ཁྱེད་རང་ལ་ངས་དཔེ་ཡིད་ཆེས་ སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་བྱེད་ཀྱི་ཡིན། ཡིད་ཆེས་བྱེད་པ་ཙམ་དུ་མ་ཟད་ཁྱེད་རང་གིས་གང་གསུངས་པ་དེ་ངས་སྒྲུབ་ཀྱི་ཡིན་ཟེར། དངོས་གནས་བྱས་ན་སྐྱབས་འགྲོ་དེ་དེ་འདྲ་ཞིག་རེད་ད། སོ་སོ་གི་ཕར་ཕྱོགས་དེ། འོ་དེ་ང་ཚོ་མི་གཅིག་ཡིན་པ་ཡིན་ན། ཨ་ནི་ཅིག་སོ་སོ་ཅིག་ལམ་ཐག་རིང་པོ་ཅིག་ད་དེ། འོ་ཅིག་དེའི་བར་རིགས་ལ་ཡ་ཅིག་རྐུན་མ་ཇག་པ་ལ་སོགས་པ་དང་ཡང་ན་གཅན་གཟན་ལ་སོགས་པའི་འཇིགས་པ་ཡོད་མཁན་དེ་འདྲ་ཅིག་ལམ་ཁ་བརྒྱུད་ནས་ཕར་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཅིག་མི་དེ་ནས་ཡང་འདི་ཁོ་སོ་སོ་དེ་ནས་སོ་སོ་གཅིག་པུ་འགྲོ་ན་ད་འགྲོ་མ་ཐུབ་ཀྱི་ཡོད་སོང་ཙང་ད་རོགས་པ་ཅིག་ལ་ཡ་གཏུག་དགོས་ཀྱི་ར་ལམ་འགྲོ། འོ་དེ་ནས་རོགས་པ་ཁ་ཤས་དེ་འདྲ་གི་ཅིག་མི་དེ་སྟོབས་ཆེན་པོ་དང་ཅིག་བློ་ཁོག་ཡོད་དེ་ཉིད་དང་དེ་འདྲ་ཁ་ཤས་ཤིག་གི་མཉམ་དུ་དེ་ནས་ཁོ་ཚོ་དེ་ས་ཆ་དེ་ལ་འགྲོ་གི་རེད་འགྲོ་གི་ཅིག་བསྐུལ་བ་ཡིན་ན། ཨ་ནི་སོ་སོ་ལམ་སང་འགྲོ་དགོས་འདུག་ཕ་གི་འགྲོ་ནས་ཁོ་ཅིག་ང་ཡ་དེ་ས་ཆ་དེ་ལ་འགྲོ། ད་ང་ཕ་གི་མ་སླེབས་བར་དུ་ཁྱེད་རང་ག་རེ་བྱས་ན་ཁྱེད་རང་རང་གི་ལག་པ་ཡིན་ཟེར་ཁོ་ལ་ཡ་པ་ཡིད་ཆེས་བློ་འཁེལ་ཤུགས་ཆེན་པོ་བྱེད་དགོས་འདུག་ད་དེ་བྱས་ན་ཨ་ཡིན་འགྲིག་འགྲིག་འགྲིག་རེད། དེ་སང་ཉིན་ཁྱེད་རང་དེ་འདྲ་བྱེད་ཀྱི་ཤོག་ད་དེ་ནས་ང་ཚོ་འདི་འདྲ་འགྲོ། ཨ་ནི་ལམ་ཁ་ལ་འགྲོ་བའི་སྐབས་ལ་དེ་འདྲ་དེ་འདྲ་བྱེད་དགོས་ཀྱི་རེད་ཟེར་ཁོ་ག་རེ་ཁོ་ང་ཚོ་ལ་མ་བཤད་པ་ཡིན་ན་སོ་སོ་ཡ་དེ་ཁོ་གི་ལབ་པ་ནང་བཞིན་དེ་སོ་སོ་གི་གྲ་སྒྲིག་ཏག་ཏག་བྱེད་དགོས་འདུག་འོ་དེ་དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་ད་ལྟ་གི་འཇིགས་པ་ཆེན་པོ་ག་རེ་རེད་ཟེར་ན། འོ་དེ་ནི་འཁོར་བའི་སྡུག་བསྔལ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་འདྲའི་འཇིགས་པ་ཆེན་པོ་ཞིག་ནས་ཐར་དགོས་ཀྱི་རེད། ད་དེ་ལས་ཐར་བ་ལ་ད་གི་ལམ་ཁྲིད་བཟང་པོ་ཟེར་ན་འགྲོ་རོགས་ལམ་གྲོགས་བཟང་པོ། འོ་དེ་ནི་མི་ཐབས་ཤེས་ཚ་བོ་དང་བློ་ཁོག་ཚ་བོ་དང་ད་དཔེ་དངོས་གནས་དྲང་གནས་མི་འོ་དེ་འདྲའི་གི་མི་ལམ་གྲོགས་ཡག་པོ་དང་འདྲ་བ་དེ་བླ་མ་དང་དཀོན་མཆོག་དེ་རེད། དེ་ཚོ་ལ་བརྟེན་ནས་ང་ཚོ་འོ་དེ་ད་ལྟ་ལམ་འཕྲང་དེ་ནས་ཕར་ཕ་གི་འོ་སོ་སོ་འགྲོ་དགོས་ས་གང་སོ་སོ་འགྲོ་དགོས་ས་འགྲོ་འདོད་ཡོད་པའི་ས་ཕྱོགས་དེ་ལ་ཕར་བདེ་བར་བྱས་ནས་སླེབས་དགོས། འོ་དེ་ནང་བཞིན་ང་ཚོ་འཁོར་བའི་གནས་དེ་ལས་ཕར་དེ་ནས་ཐར་པའི་གནས་ལ། ཐར་པ་དང་ཐམས་ཅད་མཁྱེན་པའི་གནས་ལ། དོན་དག་སྡུག་བསྔལ་འགག་པའི་འགོག་བདེན་ལ། འོ་དེ་ནས་འགོག་བདེན་དེ་ཐོབ་པར་བྱེད་དགོས་ད། འོ་ད་དེ་འདྲའི་ཅིག་རེད། དེ་ནི་སོང་ཙང་དེ་རིང་ཉིད་ནས་སྐྱབས་སུ་མཆི་ཟེར། ད་རང་ནི་ངས་ད་ཁྱེད་རང་ལ་ཡིད་ཆེས་བློ་འཁེལ་བྱས་ནས་ཁྱེད་རང་གིས་གང་གསུངས་པ་དེ་ངས་སྒྲུབ་ཀྱི་ཡིན། དེ་ཡི་ཐུགས་སུ་ཆུད་པའི་ཆོས། ད་ཁྱེད་རང་གི་གང་ཐུགས་ལ་མངའ་བའི་ཨ་ནི་དེ་ནི་ཆོས། ལུང་གི་ཆོས། རྟོགས་པའི་ཆོས་ག་རེ་ཡོད་པ་ཡིན་ན། འོ་དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། བྱས་ཙང་། འོ་དེ་རེད་དེ་རེད། ད་ལྟ་འདི་དེ་རེད། འོ་སངས་རྒྱས་ལ་ཡང་སྐྱབས་སུ་མཆི། འོ་ད་ག་རང་སངས་རྒྱས་ལ་ཡང་སྐྱབས་སུ་མཆི་གི་ཡིན། དེ་ནང་བཞིན་གྱི་ཁོང་རང་གི་ཐུགས་ལ་གང་ཆུད་ཡོད་པ་གི་ཐུགས་ལ་ཆུད་ཡོད་པའི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན། ཁ་སང་ང་ཚོ་ཡུལ་གྱི་གང་ལ་ཡང་དེ་གང་ལ་བདེ་གཤེགས་ཟེར་དེ་གང་ལ་སྤངས་པ་བདེ་གཤེགས་དེ་རྟོགས་པ་བདེ་གཤེགས། འོ་དེ་ཆོས་དཀོན་མཆོག་དངོས་གནས་དེ་དེ་ཡིན་པ། འགོག་བདེན་དང་ལམ་བདེན། འོ་དེ་སངས་རྒྱས་དཀོན་མཆོག་གི་ཐུགས་ལ་ཆུད་བསྡད་ཡོད་རེད། འོ་དེ་ཡི་ཐུགས་སུ་ཆུད་པའི་ཆོས། ཁོང་གི་ཐུགས་ལ་མངའ་བའི་ཆོས་དཀོན་མཆོག་ལ་ཡང་ངས་སྐྱབས་སུ་མཆི་གི་ཡིན་ཟེར་དེ་རེད། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། འོ་ཁྱེད་རང་གི་ཐུགས་རྒྱུད་ལ་གང་ཆུད་ཡོད་ཀྱི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས་དེ་གི་ད་འཁོར་བའི་འཇིགས་པ་དང་འཁོར་བའི་སྡུག་བསྔལ་ཚང་མ་དང་དངོས་སུ་སེལ་བྱེད་དེ་ཨ་ནི་ཆོས་དཀོན་མཆོག་དེ་ཡིན་སོང་ཙང་། བྱས་ཙང་འཁོར་བའི་འཇིགས་པ་སེལ་བ་ཟེར་དེ་དེ་སྦྱར་དགོས་རེད། ང་ཚོ་ཁ་སང་ནས་དཔེ་ག་རེ་སྦྱར་ཡོད་རེད་ཟེར་དུས་སྒང་ལ། ཨ་ནི་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་དེ་སྨན་པ་དང་འདྲ་བ་རེད། ཆོས་དཀོན་མཆོག་དེ་སྨན་དང་གཅིག་པ་རེད། བྱས་ཙང་ན་ཚ་ལས་དངོས་སུ་དྲག་པའི་ཐབས་དེ་ག་རེ་རེད། སྨན་རེད་འདུག་ཨ། འོ་དེ་ནང་བཞིན་གྱི་སྡུག་བསྔལ་ལས་དངོས་སུ་གྲོལ་བྱེད་ཀྱི་ཐབས་དེ་ག་རེ་རེད་ཟེར་ཏེ། འོ་དེ་ནི་སངས་རྒྱས་ཀྱི་ཐུགས་ལ་མངའ་བའི་འགོག་བདེན་དང་ལམ་བདེན་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་དེ་ད་སྡུག་བསྔལ་ལས་དངོས་སུ་གྲོལ་བྱེད་དེ་རེད་དེ་ཡོད་རེད། འཁོར་བའི་འཇིགས་པ་སེལ་བ་དང་། འོ་དེ། འཁོར་བའི་འཇིགས་པ་སེལ་གྱི་ཡོད། དངོས་སུ་སེལ་བའི་ཐབས་ལམ་ཡིན་སོང་ཙང་སངས་རྒྱས་དཀོན་མཆོག་ལ་སྐྱབས་འགྲོ་བྱེད་པ་ནང་བཞིན་དུ་དེ་ཡི་ཐུགས་རྒྱུད་ལ་མངའ་བའི་ཆོས་སྤངས་རྟོགས་ཀྱིས་བསྡུས་པའི་ཆོས་དཀོན་མཆོག་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡིན། དང་ཟེར་དེ་གོ་དེ། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། འོ་དེ་དེ་ནང་བཞིན་གྱི་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ། འོ་བྱང་སེམས་འཕགས་པ་ལ་སོགས་པའི་འོ་འཕགས་པའི་དགེ་འདུན་ཚོགས་ལ་ཡང་། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ལ་དེ་ནི་སྐྱབས་འགྲོ་བྱེད་པ་ནང་བཞིན་དུ་འཕགས་པའི་དགེ་འདུན་གྱི་ཚོགས་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡིན། དེ་བཞིན་ཡང་དག་སྐྱབས་སུ་མཆི། བྱས་ཙང་བྱང་ཆུབ་སེམས་དཔའི་ཚོགས་ལ་ཡང་དེ་ནང་བཞིན། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་སངས་རྒྱས་དང་ཆོས་དཀོན་མཆོག་ལ་སྐྱབས་འགྲོ་བྱེད་པ་ནང་བཞིན། དེ་ནང་བཞིན་དེ་བཞིན་ཡང་དག་སྐྱབས་སུ་མཆི། ཡང་དག་པ་དེ་སེམས་བསམ་པའི་གཏིང་ནས། སྙིང་ཁོང་རུས་པའི་གཏིང་ནས། ཁ་ཙམ་ཚིག་ཙམ་མ་ཡིན་པ་སེམས་གཏིང་ནས་འོ་དེ་ནི་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཀྱི་ཡིན། ད་དཀོན་མཆོག་གསུམ་དེ་དེ་ནི་མ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དོན་དག་ང་ཚོ་འོ་དེ་ནི་སྡིག་སྒྲིབ་དང་འོ་འཇིགས་སྐྲག་ལ་སོགས་པ་ལས་སྐྱབས་ཐུབ་པའི་ཆེད་དུ། དེ་ཚོ་ལ་འཇིགས་སྐྲག་ཤུགས་ཆེན་པོ་བྱེད། དེ་ཚོ་ལས་སྐྱབས་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པ་ཡིད་ཆེས་ཀྱི་ཐོག་ནས་ད་དཀོན་མཆོག་གསུམ་ལ་ངེས་པར་དུ་འོ་དེ་ནི་སྐྱབས་འགྲོ་བྱེད་ཀྱི་ཡིན། རེ་ལྟོས་འཆའ་བ། ཡིད་ཆེས་བྱེད་པ། བློ་འཁེལ་བ། འོ་དེ་ནི་དེ་འདྲ་ཅིག་ལ་ཡང་སྐྱབས་འགྲོ་ཟེར་གྱི་རེད། འོ་ད་དེ་བར་དུ་མ་གཏོགས་ད་དེ་རིང་ཡང་ད་དུས་ཚོད་དེ་དེ་འདྲའི་འགྲོ་ཅིག་འོ་དེ་ནི་ཚང་མ་དེ་ལ་ལྷག་དཀར་བཟང་། ཨ་ནི་ད་ཅིག་ལྷག་དཀར་གྱི་ཉིན་མོ་ལ་ཡང་དམིགས་བསལ་གྱི་རང་རང་སོ་སོ་གི་ཅིག་ཨོ་དེ་ནས་དགེ་སྒྲུབ་སྡིག་སྤོང་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཨོ་ཡག་པོ་ཨོ་དེ་འདྲ་ཡོད་རེད། རྣམ་པ་ཚོ་ཚང་མ་ཨོ་ད་དེ་འདྲ་ཅིག་ཡིན། ལགས་སོ།